འོ་ལེ་ག་རེ་ཟ། འཇིག་རྟེན་དོན་ནི་འཇིག་རྟེན་གྲངས་སྙེད་ཅིག། གལ་ཏེ་སེམས་དང་འཇིག་རྟེན་ཇི་སྣོད་འགྱུར། རེད་བ། འོ་ད་འདི་བསམ་བློ་བཏང་ཡ་རེད། འཇིག་རྟེན་གྱི་སྣོད་ཡུལ་ཁྱད་པར་ཅན་དེ་འདི་རེད། ད་དཔེར་ན་ཁོ་རང་ཚོ་དེ་རིང་ཁ་སང་ཡིན་ན། ཅིག་གཞོན་སྐྱེས་ཅིག་དགོས་ཀྱི་མི་འདུག་ད་ཏོག་ཙམ་ཡར་ལོ་ཡར་ཙམ་སླེབས་ཚར་མཁན་དེ་འདྲ་གི་གོས་ཐུང་ཚ་ལེ་ཚ་ལེ་དུ་གོན་གྱི་འདུག་ད་འདི་ཁོ་རང་ཚོ་དེ་དཔེ་གསར་གྱི་གྱོན་ཆས་འདྲ་བོ་ཞིག་བཙལ་ནས་འདི་དཔེ་གོས་ལོག་འདི་སྐད་གྲགས་ཆེན་པོ་རེ་ཞིག་བཙལ་བསྡད་ཀྱི་འདུག་རོ། ཁོ་སྣང་རེ་ཞིག་ད་འདུག་ཞེ་པོ་ཅིག་ད་གོན་གྱི་ཡོད་བསམ་གྱི་ཡོད་ད་རོ། ད་འདི་སྙིང་རྗེ་པོ་ཡོད་མ་རེད་ཟེར་ལབ་ན། གྲྭ་པས་གནོད་བསྡད་ཡོད་ད། ཁོ་ཚོ་གི་ཚད་མ་དེ། ཁོ་གྲགས་པའི་ཁོ་རང་ཚོ་གི་སེམས་ཁམས་ལ་གྲགས་པའི་ཐ་སྙད་ཚད་མ་དེ་ཤིན་ཏུ་སྟོབས་དང་ལྡན་པ་རེད་རོ། ང་རང་ཚོ་འདྲ་བོ་ཅིག་གིས་འདིར་ཁ་གཏད་བརྒྱབ་ནས་འདི་ཁྱོད་ད་ག་ཟེ་རེད། སྨྱོན་པ་རེད། སྙིང་རྗེ་པོ་ཡོད་མ་རེད་ལབ་ན་ཁོ་ཚོ་ཁས་ལེན་གྱི་ཡོད་མ་རེད་ལ། འདི་ལབ་དགོས་ཡ་སའི་རྒྱུ་མཚན་ཟེར་མཁན་ཡོད་མ་རེད་བ། ཁོ་འདི་ལ་བརྟེན་པའི་ཁོ་རང་ལ་ཅིག་སྐྱིད་སྣང་འདྲ་བོ་ཅིག་ཚོར་བསྡད་དགོས་རེད་བ། ཅིག་སྐྱིད་པའི་སྣང་བ་འདྲ་ཅིག་ཤར་ཅིག་ཡག་པོ་གོན་འདུག་བསམ་ནས་སྙིང་རྗེ་འདུག་ཟེར་ན། ཨོ་ཁྱོད་གོས་ལོག་སྙིང་རྗེ་པོ་གོན་ཤག་ཟེར། བསྔགས་བརྗོད་བྱེད་ཀྱི་རེད་བ། ཁོ་ཚོས་གོས་ལོག་ག་རེ་འདྲ་བ་ཞིག་གོན་ན་ཨོ་ཁྱོད་ཁྱད་མཚར་ཞེ་པོ་གོན་ཤག་དེ་ལབ་ཀྱི་མ་རེད། ཁོ་བསྟོད་ར་བཏང་བཞག་གི་རེད། སྐྲ་ཡིན་ན་ཁོ་སྐྲ་ཅིག་ཡ་མ་ཟུང་འདྲ་བོ་ཁྱད་མཚར་ཞེ་པོ་དེ་བཞག་ན་ཡང་། ཨ་ཁྱོད་དཔེ་སྐྲ་སྙིང་རྗེ་པོ་བཞག་ཤག་ལབ་ཁོ་རང་ཚོ་དེ་འདྲ་ཕར་ལབ་བཞག་རེད་ཁོ་རེད་བ། ཁོ་ཚོ་ཐུགས་རྗེ་ཆེ་ཟེར་ཕར་ལབ་ཡ་རེད། འོ་དེ་འདྲ་བོ་རེད་བ། སོ་སོ་སོ་ཅིག་འདུག་བ། ད་འདི་འདྲ་བོ་ཆགས་ཀྱི་རེད་བ། ད་འདི་ང་ཚོ་ངེས་འབྱུང་གི་བསམ་པ་སྐྱེ་ཚར་མཁན་འདྲ་བོ། ཁོ་ཆོས་རྣམ་དག་སྒྲུབ་མཁན་འདྲ་བོ་དང་། ཡོད་པ་ཡ་ཅིག་ས་ལམ་གྱི་རྟོགས་པ་སྐྱེ། སྟོང་པ་ཉིད་རྟོགས་ཚར་མཁན་འདྲ་བོ་བྱས་ན་དེ་ཚོ་ཁོ་འདི་ནང་ལ་གནད་འགག་ཟེར་མཁན་མི་འདུག་ཨ་རོ། འདི་ནང་ལ་གནད་འགག་ཟེར་མཁན། གནད་འགག་བརྩི་དགོས་ཟེར་མཁན་མི་འདུག་དེ། ད་འཇིག་རྟེན་གྱི་གྲགས་པ་གི་གནོད་པ་དེ་འདྲ་གི་ཐོག་ནས་ཚུར་རྩོད་པ་བརྒྱབ་ན། ཚུར་རྩོད་པ་བརྒྱབ་ན་ཁོ་ཚོ་ལ་སེམས་ཁམས་ལ་མ་འདོད་པ་ཅིག་མ་བདེ་བ་མི་སྐྱེ་ཡ་གི་ལན་ཡག་པོ་ཅིག་བརྒྱབ་པ་རེད་བ། ཕར་རྩོད་དགོས་ཟེར་མཁན་མེད་ད་དེ་ལ་རེད་བ། མདོ་དེ་རེད་ད། གང་ཞིག་མཐོང་བ་དེ་ཚེ་ལྟ་བ་དང་འགྲོ་གི་མི་འདུག་གང་ཞིག་མཐོང་བ་དེ་ནི་འཇིག་རྟེན་ལྷན་ཅིག་རྩོད་མེད་མཛད་ཕྱིར་རོ་ཟེར་བ། དེ་འཇིག་རྟེན་ང་དང་རྩོད། ང་འཇིག་རྟེན་དང་ལྷན་ཅིག་ཏུ་མི་རྩོད་ཟེར་རོ། དཀོན་བརྩེགས་མདོ་ནང་གསལ་པོ་གསུངས་རེད་བ། རྩོད་པ་རྒྱག་གི་མེད། ད་མི་ལ་རས་པ་དེ་ཚོ་ཡི་གེ་སྒྲུབ་པ་བརྒྱབ་ནས་སྒྲུབ་ཁང་ནང་བཞུགས་བསྡད་དུས། ན་བཟའ་དེ་ཚོ་ཅིག་འདི་ག་རེ་ཟ་བཞེས་ཡ་མེད་པ་བྱས་རོ། ད་འདི་དཔེ་དུ་འཇིག་རྟེན་གྱི་ད་ག་རེ་ཟེར་དགོས་རེད། འཇིག་རྟེན་ལ་གི་བྱ་སྤྱོད་ཟེར་དགོས་རེད། འདི་འགྲོ་སྟངས་འདྲ་བོ་འདི་ལ་དཔེ་སེམས་གཏིང་ནས་ཞེ་མེད་འདྲ་བོ་བརྒྱབ་བསྡད་ཡོད་རེད་བ། སྨྱོན་པ་བྱེད་སྟངས་འདྲ་བོ་སེམས་གཏིང་ནས་ཁོ་ད་སྙིང་པོ་མེད་པ། སེམས་གཏིང་ནས་ཨ་ནི་ཞེ་མེད་འདྲ་བོ་ཞིག་བརྒྱབ་ནས་ཁོ་འདི་འདྲ་བྱས་ནས། མི་ལ་རས་པ་ཁོ་རང་ཁོ་རྟོགས་པའི་གནས་ཚད་ལོགས་ཀ་ཅིག་ཁོ་ཁོར་ཡུག་ཏུ་མ་སོང་ན་ལོགས་ཀ་ཅིག་ན་བསྡད་བསྡད་ཡོད་རེད་བ། ཡོད་རེད་བ། ད་འདི་དང་ཨ་ནི་ཁོང་གི་དེ་སྲིང་མོ་དེ་ལ་མིང་ག་རེ་ཟེར། ལ། འོ་སྲིང་མོ་དེ་དཔལ་ལྡན་མགོན་སྐྱིད་ཟེར། དཔལ་ལྡན། སྲིང་མོ་དཔལ་ལྡན་གྱིས་བཅར་ཡོང་དུས་ད་དཔེ་ད་ངའི་ཅོ་ཅོ་དེ་དཔེ་ད་དཔེ་སྨྱོན་པ་ནང་བཞིན་ད་འདི་འདྲའི་ཆོས་སྐྱོ་པོ་ཅིག་བསྒྲུབས་བསྡད་ཤག་འདི་གང་དྲག་ད་རེད་བ། མོ་ད་ཁྱོད་ནི་འདི་ག་རེ་ཟ། གོས་ལོག་ནི་ལུས་ཁེབས་ཀྱི་གོས་ལོག་ཅིག་གོན་ཡ་རག་གི་མི་འདུག་ཟེར། ད་ཁྱོད་ཆོས་དེ་ག་རེ་ཡིན་ན་རེད་བ། རེད་བ། ད་མི་ལ་རས་པ་གི་འཇིག་རྟེན་ཆོས་བརྒྱད་ལས་ང་ཚོ་དཀར་ནག་ཁྲ་གསུམ་དེ་འདྲ་གསུང་གི་འདུག་བ། དཀར་ནག་ཁྲ་གསུམ་གྱི་དེ་ཟེར་དུས་ད་དེ་ཚོ་ཚང་མ་དཀར་པོ་དེ་ཚོ་ང་ཚོ་ལས་དེ་ཡོད་དེ་ཡོད་ས་རེད། ཁོ་ག་ཡིན་ཟེར་ན། ཅིག་མི་ཚོས་སོ་སོ་ལ་སྨད་ར་ར་བཏང་སོང་ན་ཅིག་རླུང་ཞེ་པོ་མ་ལངས་ན་ཡང་མ་བདེ་ཡ་ཅིག་བྱས་ཡོང་གི་རེད་ད། མ་བདེ་ཡ་ཅིག་བྱེད་དུས་ནི་ཁོ་འཇིག་རྟེན་ཆོས་བརྒྱད་ཡོད་པ་དེ་གི་སྟོན་བསྡད་ཡོད་རེད་ད། རླུང་མ་ལངས་ན་ཡང་ཏོག་ཙམ་མ་བདེ་ཡ་འདྲ་བོ་ཞིག་རེད་བ། རེད་བ། དེ་དངོས་གནས་བྱས་ན་ཁོ་འཇིག་རྟེན་ཆོས་བརྒྱད་དཀར་པོ་དེ་སྤངས་བཞག་ཡོད་ན། སྨད་ར་བཏང་ཡ་ལ་སོགས་པ་དང་མི་མདུན་ལ་མི་མང་པོ་མི་ཚོགས་ཅིག་ལ་དེ་འདྲའི་ཁོ་ཁྱད་གསོད་དང་མཐོང་ཆུང་ག་ཚོད་བྱས་ན་ཡང་ཁོ་དགའ་གི་ཡོད་རེད་ད། དགའ་དགོས་ཀྱི་ཡོད་རེད་ད། ག་རེ་ཟེར་བསྟོད་ན་མི་དགའ་སྨད་ན་དགའ་དགོས་ཀྱི་ཡོད་བ། ཁོ་ང་དཔེ་ཡག་པོ་བྱུང་སོང་། རེད་བ། ངས་འཇིག་རྟེན་ཆོས་བརྒྱད་ཁ་གཏད་བཅག་ཡ་གི་ཁོ་གིས་ང་ལ་རྐྱེན་ཡག་པོ་ཞེ་པོ་བྱས་སོང་། བསམ་པས་དེ་དགའ་དགོས་ཡོད་ས་རེད་བ། ད་དགའ་ཡ་ང་ཚོ་དགའ་ཐུབ་ཀྱི་མ་རེད་བ། དེ་མ་བདེ་ཡ་ཞིག་སླེབས་ཡོང་གི་འདུག་མ་བདེ་ཡ་དེ་སླེབས་དུས་ནི་ཁོ་འཇིག་རྟེན་ཆོས་བརྒྱད་ཁྲ་བོ་དང་དཀར་པོ་དེ་ཚོ་དེ་བ་གབ་བསྡད་ཡོད་རེད་ད། ད་ནག་པོ་དེ་ང་ཚོ་མངོན་གསལ་དོད་པོ་བྱས་ནས་ད་ཅིག་ག་རེ་ཟ། རྙེད་པ་དང་བཀུར་སྟི་དང་དེ་ཚོ་གི་ཆེད་དུ་ནི་ང་ཚོ་འདྲ་ཆགས་ཆགས་བྱས་ནས་ཅིག་འཁྲབ་པ་དེ་ད་ང་ཚོ་གསལ་པོ་ཧ་གོ་གི་འདུག་ད་ཁོ་ད་འཇིག་རྟེན་ཆོས་བརྒྱད་ཞེ་པོ་བྱེད་ཀྱི་འདུག་ཟེར་ནས་གསལ་པོ་ཧ་གོ་གི་འདུག་གཞན་པ་དེ་ཚོ་ཧ་གོ་གི་མི་འདུག་ད་བྱས་ཙང་ཁོ་གཉིས་བར་ལ་མི་ལ་རས་པ་གི་སེམས་ཁམས་དང་སྲིང་མོ་དཔལ་ལྡན་གྱི་སེམས་ཁམས་གཉིས་དེ་དཔེ་སྟོང་ཆ་ཆེན་པོ་ལྷག་བསྡད་ཡོད་རེད་བ། ཁོ་དེ་འཇིག་རྟེན་གྱི་གྲགས་པ་ནང་ལ་ཕར་ལྷུང་ནས་འགྲོ་བསྡད་ཡོད་རེད་བ། སྲིང་མོ་དེ་རེད་བ། སྲིང་མོ་དེ་འདྲ་ཞིག་འགྲོ་བསྡད་ཡོད་རེད་བ། ད་དེ་ང་ཚོ་གི་འཁོར་བ་གི་ཡི་གེ་ཐག་རིང་པོ་ནས་ཐོག་མ་མེད་པ་ནས་དེ་འདྲའི་གི་བརྒྱུད་རིམ་དེ་ཁོ་བསམ་བློ་མ་བཏང་ན། འདི་ཁོ་ཚོ་གི་ཁྱིམ་ཚང་གི་གནས་སྟངས་དེ་དཔེ་ཡ་ང་བ་འདྲ་བོ་ཅིག་དང་དཔེ་ཞེ་པོ་ཅིག་ཆགས་བསྡད་འདུག་རོ། ད་ཡིན་པ་ནི་མ་ཐག་རིང་པོ་ལྟ་དུས་ཙམ་པ་ནི་ཁོ་ཅིག་སྐད་ཅིག་མ་གཅིག་གི་གནས་ཚུལ་བཟོ་འདྲ་ཆགས་འགྲོ་གི་རོ། དེ་ལས་ཛ་དྲག་པ་དང་དེ་ལས་སྡུག་པ་དེ་འདྲ་ང་ཚོ་འདི་གི་སོ་སོ་གི་སྐྱེ་བ་སྔ་མ་གི་ཁྱིམ་ཚང་དང་སོ་སོ་གི་བརྒྱུད་རིམ་ནང་ལ་ད་མཐའ་ཡས་པ་མུ་མེད་པ་དེ་འདྲ་ཡོད་རེད་བ་རོ། དེ་ཚོ་ད་འདི་གས་ཆགས་ཀྱི་ཡོད་མ་རེད་ད། མི་ལ་རས་པ་དེ་ཚོ་རྣམ་སྨིན་བཏང་ཐུབ་ཀྱི་ཡོད་རེད་བ། སྲིང་མོ་དཔལ་ལྡན་གྱིས་དེ་ཚོ་བཏང་ཐུབ་ཀྱི་མ་རེད་གོ་རོ། ཁོ་ཚེ་འདི་རང་གི་ཅིག་ཞེན་པ་ཅིག་གི་ཐོག་ནས་ཨ་ནི་མི་ཚེ་སྐྱེལ་སྟངས་ཅིག་འགྲོ་བསྡད་ཡོད་རེད་བ། འགྲོ་བསྡད་ཡོད་དུས་དེ་ཚོ་བས་ད་ངས་ཅོ་ཅོ་འདི་ད་གང་དྲག་བསམ། འདི་གི་མི་ཚོས་མཐོང་ཆུང་བྱེད་དགོས་རེད། ཁྱད་གསོད་བྱེད་དགོས་རེད། ད་ཅོ་ཅོ་ཁྱོད་དེ་དཔེ་དངོས་གནས་ཟ་རྒྱུ་མེད་འཐུང་རྒྱུ་མེད་དེ་འདྲ་དཔེ་ཤ་སྐམ་རུས་སྐམ་བྱས་རེད་བ། གོས་ལོག་ཅིག་གོན་རྒྱུ་མེད་ད། སུ་གང་བཅའ་ངེས་མེད་གཏོང་ངེས་མེད་དེ་འདྲ་བྱས་ནས་བླ་མ་བ་རི་ཟེར་ད་དཔེ་དངོས་གནས་སྡུག་དང་རྒྱལ་མཚན་དེ་ཚོ་ཕར་བྱས་ནས་ཨ་ནི་དཔེ་གསོལ་ཇ་དེ་ཚོ་དཔེ་ཞག་དེ་ཚོ་དཔེ་གསོལ་ཇ་ད་ཇ་སྲུབ་མ་དེ་ཚོ་དཔེ་སིལ་ཏིང་ཏིང་བྱས་ནས་དེ་འདྲའི་དཔེ་ཇ་ཞིམ་པོ་གསོལ་ཇ་ཞིམ་པོ་དེ་འདྲ་མཆོད་ནས་ཨ་ནི་ཁྱོད་སྐྱིད་པོ་ག་འདྲ་བྱེད་ཀྱི་འདུག་ཟེར་བ། ཁྱོད་སྐྱིད་པོ་ག་འདྲ་བྱེད་ཀྱི་འདུག་དེ་ནས་འཁོར་ཨ་ནི་དཔེ་སློབ་མ་བརྒྱ་ཕྲག་མང་པོ་བསྐོར་རེད་བ། སྦྱིན་བདག་དང་དེ་ཚོ་ག་འདྲ་མང་པོ་འདུག་ཨ་ནི་བླ་མ་བ་རི་གིས་ཨ་ནི་ཞབས་རྗེས་ཉར་རོགས་བྱེད་ཡ་ཞུ་གི་ཡིན་ཟེར་ལབ་རེད་བ། སྲིན་མོ་དེ་གིས་རེད་བ། ཞབས་རྗེས་ཅིག་འཁྱོར་རོགས་བྱེད་ན་ཟེར་ད་ཁྱོད། འོ་དེ་འདྲ་བོ་བྱས་ནས། འདི་འདྲ་ཞུ་གི་ཡོད། སྐྱོ་པོ་ཞེ་པོ་ཆགས་བསྡད་ཡོད་བསམ་གྱི་ཡོད་རེད་ད་ང་ཚོ། ད་ཁོ་ཚོ་དེ་སྤྱི་བོ་པ་དེ་ཚོ་ཁོ་ཚོ་ཡར་སྒོམ་བརྒྱབ་ནས་ཡར་ཚད་མཐོ་བ་སླེབས་དུས་ཁོ་ཚོ་དེ་གོས་ལོག་རྩ་ནས་གོན་གྱི་མི་འདུག་རོ། རོ། དེ་ཁོ་རང་གི་དཔལ་དང་རྒྱན་འདྲ་བོ་ཅིག་ད་ཆགས་བསྡད་ཡོད་རོ། འོ་དེ། ཁོ་ཚོ་གི་འཇིག་རྟེན་ཆོས་བརྒྱད་མང་པོ་ཅིག་སྤངས་བཞག་གི་འདུག་མང་པོ་ཅིག་སྤངས་ཐུབ་ཀྱི་འདུག་རོ། ད་ཁོ་ཚོ་གི་བདག་དེ་ང་ཟེར་ཡ་དེ་ཕུང་པོ་ལས་རྦད་དེ་ལོགས་ཀ་རེད། ལོགས་ཀ་ཅིག་ཁོ་ཨཱཏྨ་ཟེར་བདག་ཅིག་ཁོ་གི་ལྟ་གྲུབ་ཀྱི་ཐོག་ནས་ཤུགས་ཆེན་པོ་བཏང་ནས་ཅིག་སྒོམ་བསྡད་དུས། ལུས་འདི་ལ་སྣང་མེད་ཞེ་པོ་བཏང་ཐུབ་ཀྱི་ཡོད་ས་རེད། ལུས་འདི་ལ་དུག་ལོག་མ་སྤྲད་ཁ་ལག་དང་ལ་སོགས་པ་འདི་འདྲ་རེད་བ། ཁོ་ཚོ་གིས་ཅིག་དཀའ་ཐུབ་བསྟེན་ནས་སྡུག་སྦྱོང་མནར་གཅོད་བཏང་ཡ་དེ་ལས་སླ་པོ་རེད་ཅིག་ཆགས་ཡོད་ཅིག་ཆགས་དགོས་ས་རེད་ད། ད་ང་ཚོ་ངོ་བོ་གཅིག་ཡིན་པ་བསམ་བློ་གཏོང་ན། ངོ་བོ་གཅིག་ཡིན་པ་བསམ་བློ་གཏོང་ན། ལུས་འདི་བློས་བཏང་ཡ་ཕྱོགས་གཅིག་ནས་དཀའ་ལས་ཁག་བསྡད་འདུག་ད་དེ་བདག་མེད་པའི་གནས་ལུགས་རྟོགས་ནས་འདི་གནས་ལུགས་འདི་རྟོགས་ན་དེ་ནི་ཕལ་ཆེར་ཁོ་བདག་གི་བ་དེ་ཁོ་ལ་ཞེན་ཆ་དེ་ཁོ་འདོར་ཡ་ཅིག་གནད་འགག་དེ་ཤེས་དགོས་རེད་བ། བྱས་ཏེ་ཁོ་ངོ་བོ་གཅིག་པ་ལྟ་ཡ་དེ་གི་དེ་ལྕགས་སྲིན་པོ་བྱེད་དགོས་ས་རེད། ཁོ་ཚོ་ངོ་བོ་ཐ་དད་ལྟ་ཡ་དེ་དེ་རེད་བ། འདི་གཉིས་བསྡུར་ན་ཁོ་ཚོ་དེ་དེ་ལས་ལྷག་ལྷག་རེ་ཆགས་བསྡད་ན་ག་ཡིན་ན་རེད་བཞག་འོང་། ད་ང་ཚོ་ཚད་གཞི་འདྲ་བོ་དེ་འདྲ་བཞག་ཟེར་བ་ད། འཇིག་རྟེན་གྱི་གནས་ལུགས་གནས་སྟངས་དེ་འདྲ་རེད། ད་འཇིག་རྟེན་གྱི་ཁོ་གྲགས་པ་ལས་བརྒལ་ནས་ཡུལ་གྱི་གནས་ཚུལ་ངོ་མ་ག་རེ་རེད་འདི་སྒང་ལ་དཔྱད་འགྲོ་ན། དེ་འདྲའི་དཔྱད་ས་གི་ཁྱབ་ཁོངས་དེ་ནང་ལོགས་ལ་འཇིག་རྟེན་གྱི་གྲགས་པས་གནོད་ཀྱི་མ་རེད་ཟེར་བ། ཁོ་སྤྱོད་སྟངས་དང་བྱེད་སྟངས་ཁོ་རང་ལོགས་ཀ་རེད་ཟེར་ད་དེ། ད་ཁོ་ཚོ་གི་དེ། འཇིག་རྟེན་གྱི་གྲགས་པ་གི་ང་ཚོ་དེ་དཔེར་ན་ད་གིན་དཔེ་མཚོན་འདྲ་བོ་དེ། ཁོ་ཚོ་གི་ཕེ་ཤོན་གྱི་གོས་ལོག་འདྲ་བོ་དེ་འདྲའི་གོན་མཁན་ཚོ་དབྱིངས་འདྲ་ཞིག་ཕར་དེ་ཡ་དེ། ཁོ་ཡིན་རྒྱུ་ཁོ་ཐ་སྙད་སྣང་ཙམ་གྲགས་ཙམ་གྱིས་བཞག་པའི་ཁོ་ཀུན་རྫོབ་སྣང་གནས་མི་མཐུན་པའི་རྫུན་པའི་བྱ་བྱེད་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། རྫུན་པའི་དངོས་པོ་ཞིག་ཐོག་སུ་འགྲོ་བསྡད་ཀྱི་ཡོད་རེད་དེ། ཁོ་འདི་ལ་ཡ་ཨ་ནི་བདེན་པ་ཞེན་བཞག་བསྡད་ཀྱི་རེད་བ། འོ་དེ། གྱོན་ཆས་དེ་བདེན་པར་གྲུབ་པའི་ཨ་ནི་སྐད་གྲགས་ཆེན་པོ་འདྲ་བོ་ཅིག་ཕར་ཞེན་བཞག་དུས་ཙང་ནས་ཨ་ནི། འདི་གི་རྐྱེན་སྣ་མང་པོ་སླེབས་བསྡད་མེད་འགྲོ། རོ། ད་དེ་བདེན་མེད་རྟོགས་ཚར་ན་ཁོ་ཁྱད་པར་ཡོད་ས་མ་རེད། གོས་ལོག་ག་འདྲ་གོན་ན་ཡང་རོ། བཟོ་ལྟ་ག་འདྲ་བཟོས་ན་ཡང་ཁ་དོག་ག་འདྲ་བཟོས་ན་ཡང་། ཁོ་རང་བཞིན་མེད་པར་རྟོགས་ཚར་སོང་ན་ཁོ་ཕལ་ཆེར་དེ་ཉམས་ཡོང་གི་ཡོད་ས་རེད། རོ། བདེན་མེད་རྟོགས་ཚར་སོང་ན་ཁོ་ཆོས་ཅན་ཀུན་རྫོབ་སྣ་ཚོགས་པ་སྣང་བ་དེ་ཚོ་ཚང་མ་ལོ། ཁྱད་པར་མེད་པ་ཚོ་མཉམ་ཡ་ཅིག་ཡོང་གི་ཡོད་ས་རེད་བ། མཉམ་ཡ་ཡོང་གི་ཡོད་ན་དེ་ལ་ཆགས་སྡང་མི་སྐྱེ་རེད་བ་ད། འདི་གནད་འགག་ཡོད་ས་རེད་བ། ད་བདེན་པ་མེད་པ་རྟོགས་མཁན་དེ་གིས་ཁོ་དེ་གོས་ལོག་དེ་ཆོ་མེད་མཁན་ཅིག་མཐོང་གི་ཡོད་རེད་བ། ཆོ་མེད་མཁན་ཅིག་མཐོང་གི་ཡོད་རེད་བ། བདེན་པར་གྲུབ་པ་ཞེན་པའི་སྒོ་ནས་ཁོ་དེ་གྲགས་པ་དེ་ལ་ཡ་ཁོ་རང་དེ་སྙིང་རྗེ་པོ་མཐོང་། དབྱིངས་འཕར། ཡག་པོ་ཞེ་པོ་གོན་བསྡད་ཡོད་བསམ། དེ་ནང་ལ་ཁོ་ལ་འཇིག་རྟེན་གྱི་ཐ་སྙད་པའི་ཚད་མ་ཟེར་ནས་རོ། གནས་སྐབས་གནས་སྐབས་ཀྱི་ཐ་སྙད་པའི་ཚད་མ་ཅིག་ཁོ་དེ་འདི་འདྲ་ཅིག་བཞག་ཤོར་ད། ད་སོ་སོ་བསམ་ངོ་ཡིན་ལབ་དགོས་ཡིན་ན། སོ་སོ་བསམ་ངོ་ཡིན་ལབ་དགོས་རོ་ག་རེ། འདི་སྟོང་པ་ཉིད་རྟོགས་ཚར་མཁན་དེ་གིས་ད་གིན་ཁོ་ཚོ་ཕེ་ཤོན་གྱི་དུག་ལོག་སྐད་གྲགས་ཆེན་པོ་ཆེན་པོ། དུག་ལོག་ཚ་ལེ་ཚ་ལེ་དེ་ཚོ་གོང་ཆེན་པོ་རེད་ཟེར་གི་འདུག་ད་ང་ཚོ་དེ་ཧ་གོ་གི་ཡོད་མ་རེད་བ། གོང་ཆེན་པོ་ཞེ་པོ་དེ་ཚོ་དེ་སྤྲད་དགོས་ཟེར་ད། ད་དེ་བཟོ་གྲྭ་གི་ཁོ་ཁྱད་པར་ཡོད་རེད། ད་རྒྱུ་ཆ་དང་ནི་ཚ་ལེ་ཚ་ལེ་བཟོ་སྟངས་འདྲ་དེ་ཚོ་ད་ཁོ་རང་ཚོ་ཅིག་ལྟ་ཡ་ཡོད་རྒྱུ་རེད་བ། ད་གང་ཤེས་འདི་གོང་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ད་ཆོ་མེད་པ་མཐོང་མཁན་དེ་གིས་ཡུལ་གྱི་གནས་ལུགས་ངོ་མ་ལ་དཔྱད་ནས་ཁོ་ཆོ་མེད་པ་དེ་སྐད་ཆ་བཤད་དགོས་རེད་བ། ད་ཕར་ཕྱོགས་དེ་གིས་ཡུལ་གྱི་གནས་ལུགས་ངོ་མ་ལ་མ་དཔྱད་པ་བྱས། འཇིག་རྟེན་གྲགས་པ་ཁོ་ནའི་རྗེས་སུ་འབྲངས་ནས་རེད་བ། ཨ་ནི་དེ་ཡང་ཁོ་སྣང་བ་ལྟར་དུ་གྲུབ་པ་ཞེན་ནས། སྣང་བ་ལྟར་དུ་གྲུབ་པ་ཞེན་ནས་ཞེན་པ་དེ་དང་འབྲེལ་ནས་ཁོ་གིས་ནི་སྙིང་རྗེ་པོ་མཐོང་བསྡད་དགོས་རེད། སྙིང་རྗེ་པོ་ལྟ་བསྡད་དགོས་རེད། དེ་དང་འབྲེལ་ནས་ཁོ་ཚད་མ་ཅིག་འདུག་བ། ད་རང་བཞིན་མེད་པའི་ཁྱད་པར་དུ་བྱས་ནས་ཁོ་རང་ལྟ་སྟངས་གཅིག་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་ནས་ལྟ་སྟངས་འདྲ་བོ་གཅིག་རེད་བ། འོ་དེ་གཉིས་སླེབས་ཡོང་འདུག་ད་ད་ལྟ་ཕེ་ཤོན་གྱི་གོས་ལོག་རང་བཞིན་མེད་པར་རྟོགས་ཚར་མཁན། སྣང་ལ་རང་བཞིན་མེད་པའི་སྒྱུ་མ་ལྟ་བུ་རྟོགས་བསྡད་མཁན་འདི་ཚོ་གིས་ཁོ་ཆོ་མེད་མཁན་འདྲ་བོ་ཅིག་མཐོང་གི་ཡོད་རེད་བ། དེ་ཚད་མ་ཡིན་གྱི་རེད་བ། འདི་ཐ་སྙད་ཚད་མ་ཡིན་ལབ་དགོས་རེད། ག་རེ་ཡིན་ལབ་དགོས་རེད། ཨ་ནི་ཕར་ཕྱོགས་ཁོ་ཚོ་གི་འདི་འཇིག་རྟེན་པ་འདི་ཚོ་གི་འཇིག་རྟེན་པ་འདི་ཚོ་གི་ཁོ་སྙིང་རྗེ་པོ་ཞིག་ཡིད་དབང་འཕྲོག་པའི་སྙིང་རྗེ་པོ་ཞེ་པོ་ཅིག་རེད་བ། ཁོ་མཐོང་གི་ཡོད་རེད། དེ་འདྲ་ཅིག་ཁོ་དངོས་པོའི་གནས་ཚུལ་ལ་ཡོད་རེད་པས་ཟེར་སོང་ན། སྣང་བ་ལྟར་དུ་གྲུབ་པ་དེ་ཡོད་མ་རེད་བ། དེ་འདྲའི་སྙིང་རྗེ་པོ་གི་གོས་ལོག་ཅིག་ཁོ་གོན་བསྡད་ཡོད་རེད་པས། དེ་ཡོད་རེད་པས། འདི་བྱ་བ་བྱེད་དགོས་རེད་པས་ཟེར་ན་བྱེད་དགོས་རེད། གོན་བསྡད་ཡོད་རེད་ལབ་དགོས་ཟེར་ཞིག་འདུག་བ། ད་འདི་བར་ལ་ལྟུང་བཤགས་ཤིག་འདུག་བ་རེད་བ། འོ་དེ། ད་ཁོ་རང་སྤྱི་ཚོགས་འཕེལ་རིམ་ནང་ལ་ཁོ་རང་དུས་རབས་དེ་དང་དེ་གི་གནས་སྐབས་ལ་ཁོ་རང་གྱོན་ཆས་དེ་ཁོ་མཛེས་མི་མཛེས་ཅིག་འགྲོ་བསྡད་ཡོད་རེད་བ། འགྲོ་བསྡད་ཡོད་རེད་ད། སྐབས་དེ་དུས་ཀྱི་གྱོན་ཆས་སྙིང་རྗེ་པོ་དེ་ཚོ་དེང་སང་ཡིན་ན་ འགྲེམས་སྟོན་ཁང་ནང་བཤམས་ཡ་བཟོ་འདྲ་མ་གཏོགས་ཅིག་ཁོ་ལ་ད་གོས་ལོག་ཁྱད་མཚར་ཞེ་པོ་དེ་འདྲ་གོན་བསྡད་འདུག་བ་བསམ་བསམ་འདྲ་ཅིག་མ་གཏོགས་ཡོད་མ་རེད་བ། ང་ཚོ་མེས་པོ་དེ་ཚོ་གོས་ལོག་ཁྱད་མཚར་ཞེ་པོ་དེ་འདྲ་གོན་བསྡད་འདུག་བ་བསམ་བསམ་འདྲ་ཅིག་རེད་བ། ད་ཁོ་རང་ཅིག་ཡུལ་དུས་གནས་སྐབས་དེ་དང་དེ་ལ་ནི་ཐ་སྙད་ཚད་མའི་ངོར་གྲགས་ཤིང་གྲུབ་པའི་ཅིག་མཛེས་མི་མཛེས་ཅིག་འགྲོ་བསྡད་ཡོད་རེད་ཟེར་བ། ཨ་ནི་གུས་ཞབས་བྱེད་སྟངས། སྐད་ཆ་བཤད་སྟངས་ལ་སོགས་པ། ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཡོད་དེ་ནང་བཞིན། འདི་འདྲ་བྱས་ན་མ་གུས་པ་ཆགས་ཀྱི་རེད། འདི་འདྲ་བྱས་ན་གུས་ཞབས་འགྲོ་གི་རེད་ཟེར་འདི་ཚོ་ཡོད་དེ་ཡོད་རེད་ཁོ། རེད་བ། འོ་འདི་འདྲ་འདྲ་བ། འདི་ཚོ་དཔྱད་པ་བྱས་རེད། ད་དེ་ལ་ག་རེ་གསུངས་སོང་། ཡུལ་འདི་འདྲ་བ་ལ་འཇིག་རྟེན་གྱིས་མི་གནོད་དོ་ཞེས། མི་གནོད་པའི་ཡུལ་ཁྱད་པར་ཅན་བསྟེན་དགོས་སོ། འོ་དེ། ད་དེ་གནོད་ཡུལ་དང་གནོད་ཡུལ་ཁྱད་པར་ཅན་དང་གནོད་ཡུལ་ག་རེ་ཟེར་མི་གནོད་པའི་ཡུལ་ཁྱད་པར་ཅན་རྣམ་དབྱེ་དེ་ཕར་བསྟན་ཡ་ལས། དེ་ལ་བདེན་པ་གཉིས་ཀྱི་རྣམ་དབྱེ་བསྟན་པ་སྔོན་དུ་འགྲོ་དགོས་རེད་གསུངས་རེད་བ། ད་ཡི་གེ་གཞན་སྐྱེ་བཀག་པ་ལ་འཇིག་རྟེན་གྱི་ཐ་སྙད་ཀྱིས་མི་གནོད་པ་དེ་རྟོགས་ཡ་ལས་ནི་བདེན་གཉིས་ཀྱི་རྣམ་དབྱེ་བསྟན་པ་སྔོན་དུ་འགྲོ་དགོས་ཀྱི་འདུག་བ། བདེན་གཉིས་ཀྱི་རྣམ་དབྱེ་བསྟན་པ་སྔོན་དུ་འགྲོ་དགོས་ཡོད་ན་བདེན་གཉིས་ཀྱི་རྣམ་དབྱེ་ཤེས་པ་དེ་སྔོན་དུ་འགྲོ་དགོས་རེད་པས་ཟེར་ན། འདི་འགྲོ་དགོས་སུ་རེད་ཞུ་དོ། ད་བདེན་གཉིས་ཀྱི་རྣམ་དབྱེ་ཤེས་པ་སྔོན་དུ་འགྲོ་དགོས་ན་ད་གཞན་སྐྱེ་མེད་པ་རྟོགས་ཡ་དེ་པས་ད་ཐག་རིང་པོ་ཞེ་པོ་ཆགས་རེད་ད། རོ། བདེན་གཉིས་གཏན་ལ་ཕབ་ཚར་ནས་མ་གཏོགས་ཅིག་གིས་ཨ་ནི་གཞན་སྐྱེ་མེད་པ་རྟོགས་རྒྱུ་མེད་མཁན་འདྲ་པོ་ཆགས་འགྲོ་བྱེད་ཀྱི་འདུག་གང་ཡིན་ཟེར་ན་ཁོ་གཞན་སྐྱེ་བཀག་པ་ལ་འཇིག་རྟེན་གྱི་ཐ་སྙད་པའི་མངོན་སུམ་ཚད་མས་གནོད་ཡོང་གི་རེད་ཟེར་རོ། ཁོ་འདི་ལ་འཇུས་བསྡད་ཡོད་རེད་བ། རེད་བ། ད་དེ་འཇུ་ས་མེད་མཁན་བཟོ་ཡ་དེ་ལས་འཇིག་རྟེན་གྱི་ག་རེ་ཟ། འཇིག་རྟེན་གྱི་ཡུལ་འདི་འདྲ་ཞིག་ལ་འཇིག་རྟེན་གྱིས་གནོད་དོ་ཞེས་དེའི་གནོད་ཡུལ་ཁྱད་པར་ཅན་དང་། ཡུལ་འདི་འདྲ་བ་ཞིག་ལ་འཇིག་རྟེན་གྱིས་མི་གནོད་དོ་ཞེས་མི་གནོད་པའི་ཡུལ་ཁྱད་པར་ཅན་བསྟེན་དགོས་རེད་ཟེར་བ། འོ་དེ་བསྟེན་ཡ་ལ། དེ་ལ་བདེན་པ་གཉིས་ཀྱི་རྣམ་དབྱེ་བསྟན་པ་སྔོན་དུ་འགྲོ་དགོས་པ། སྔོན་དུ་འགྲོ་བ་ག་རེ། སྔོན་དུ་འགྲོ་བ་དགོས་པ། སྔོན་དུ་འགྲོ་དགོས་ཀྱི་རེད་རེད་བ། སྔོན་དུ་འགྲོ་དགོས་ཀྱི་རེད། ད་དེ་ལ་ལྔ་ཟེར་ད་གཞི་ནས་ནི་བདེན་གཉིས་སྐད་ཆ་དེ་སླེབས་ཀྱི་འདུག་བ། ད་སྔོན་མ་ང་ཚོ་འདི་ནས་མར་ཅིག་ལྟ་འགྲོ་དུས། དབུ་མ་གསར་པ་ལྟ་བུའི་སྐབས་ལ་འདི་གི་མགོ་ཡག་པོ་ཁྱོན་ཚོས་བསྡད་མི་འདུག་ཁོ་རང་འདི་ནས་མར་འདི་གཉིས་ནས་ཕར་རྒྱུགས་ཤར་མ་ཅིག་འདི་ནས་མར་ཁོ་མི་གནོད་པའི་ནི་ལན་བསྟན་ཡ་འདི་དང་འབྲེལ་བ་བྱས་ནས་མར་འདི་གཉིས་ཡོང་དགོས་ཀྱི་རེད་བ། འདི་ཡག་པོ་ཁྱོན་ནས་བློ་ལ་ཤར་མི་འདུག་ད། དེ་ལ་བདེན་པ་གཉིས་ཀྱི་རྣམ་དབྱེ་བསྟན་པ་སྔོན་དུ་འགྲོ་བ་དགོས་པ་ལ་ལྔ་ཟེར་གྱི་ད། བདེན་པ་གཉིས་ཀྱི་སྤྱིའི་རྣམ་གཞག་སྐབས་ཀྱི་དོན་ལ་སྦྱར་བ། བདེན་གཉིས་སོ་སོའི་ངོ་བོ་བཤད་པ། བཀག་པ་ལ་འཇིག་རྟེན་གྱིས་གནོད་པ་ལ་གནོད་བྱེད་བསྟན་པ། འཇིག་རྟེན་གྱིས་གནོད་པའི་གནོད་ཚུལ་བསྟན་པའོ། ད་དང་པོ་བདེན་གཉིས་སྤྱིའི་རྣམ་གཞག་དེ་ལ་ག་རེ་འདུག་བདེན་གཉིས་སྤྱིའི་རྣམ་གཞག་དེ་ལ་དང་པོ་ལ་བཞི། བདེན་གཉིས་སུ་དབྱེ་བའི་ཆོས་རྣམས་ལ་ངོ་བོ་གཉིས་གཉིས་ཡོད་པར་བརྗོད་པ། བདེན་གཉིས་ཀྱི་རྣམ་གཞག་གཞན་བསྟན་པ། འཇིག་རྟེན་ལ་ལྟོས་ཏེ་ཀུན་རྫོབ་ཀྱི་དབྱེ་བ་བཤད་པ། ཞེན་ཡུལ་ལས་འཁྲུལ་བའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པར་བསྟན་པའོ། ཞེན་ཡུལ་ལས་འཁྲུལ་བའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པར་བསྟན་པའོ། ད་དང་པོ་བདེན་གཉིས་སུ་དབྱེ་བའི་ཆོས་རྣམས་ལ་ངོ་བོ་གཉིས་གཉིས་ཡོད་པར་བརྗོད་པ། ངོ་བོ་གཉིས་གཉིས་ཡོད་པར་བརྗོད་པ། ད་དཔེར་ན་ང་ཚོ་ཁོ་སྤྱི་དང་བྱེ་བྲག་ཆ་དང་ཆ་ཅན། ཡན་ལག་དང་ཡན་ལག་ཅན་འདི་ཚོ་རྣམ་གཞག་ཅིག་བཤད་ཀྱི་རེད་བ། ད་ཕྱི་རོལ་བྱེ་བྲག་པ་འདི་ཚོ་ཡིན་ན་ཁོང་ཚོ་བུམ་པ་འདྲ་བོ་བྱས་ན་བུམ་པ་དེ་ཁོ་རང་དེ་མི་གའི་ཡན་ལག་ལས་དོན་གཞན་པའི་ཡན་ལག་ཅན་ཅིག་བཞག་ནས་རེད་བ། ཡན་ལག་ལས་དོན་གཞན་པའི་ཡན་ལག་ཅན། ལྟོ་བ་དང་བུམ་པ་དང་མཆུ་ཏོ་ལ་སོགས་པ་ལས་ངོ་བོ་ཐ་དད་པའི་ཡན་ལག་ཅན་དོན་གཞན་ཅིག་བཞག་ཡོང་གི་འདུག་ད་གྲངས་དོན་གཞན་ཟེར་དུས་ཙམ་པ་ནི་གཅིག་ནས་10་བར་དུ་གྲངས་ཀ་བརྒྱབ་དུས་10་ཟེར་ཡ་གི་ཁོ་རང་གི་གྲངས་ནི་གཅིག་གཉིས་གསུམ་བཞི་ལྔ་དྲུག་དེ་འདྲ་ཡོད་རེད་བ། དེ་ཚོ་ལས་ངོ་བོ་ཐ་དད་པའི་གྲངས་དོན་གཞན་ཅིག་བཞག་ཡོང་གི་འདུག་ཁོ་ཚོ། ད་གྲངས་དོན་གཞན་དེ་ཡིན་རྒྱུ་ཕ་གིའི་གྲངས་ཀ་རེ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 ་ནང་ལ་ཕར་སིམ་དགོས་ངེས་བཟོ་འདྲ་ཅིག་རེད་བ། མ་སིམ་པ་བྱས་ནས་དེ་དག་ལས་ཚུར་ དོན་གཞན་དུ་ཡོད་ངེས་བསམ་བཏང་བསྡད་ཀྱི་འདུག་ད་རང་ལུགས་ནང་པ་སངས་རྒྱས་པའི་གྲུབ་མཐའ་མ་བསམ་བཏང་དུས། གྲངས་དོན་གཞན་ཡོད་མ་རེད། གྲངས་ཀ་10་དེ་ཁོ་རང་གྲངས་ཀ་གཅིག་གཉིས་གསུམ་ཁོ་རང་ཆ་ཤས་ཡོངས་སུ་བཙལ་ནས་ཕ་གི་ཆ་ཤས་ནང་ལ་ཕར་གཏོགས་བསྡད་ཡོད་རེད་ཁོ། ཆ་ཤས་ནང་ལ་ཕར་སིམ་བསྡད་ཡོད་རེད་ད་རོ། སིམ་བསྡད་ཡོད་རེད་དེ། ད་བཏགས་དོན་བཙལ་ནས་རྙེད་རྒྱུ་བ་ཅིག་10་ལོ་ཅིག་བཞག་10་ཅིག་བཞག་ན་ད་ལྕགས་ཟམ་པོ་བྱེད་ཀྱི་རེད། རེད་བ། ཁོ་བཏགས་དོན་བཙལ་ནས་རྙེད་རྒྱུ་བའི་ཨ་ནི་གྲངས་ཀ་10་ཅིག་བཞག་ན། དེ་ནས་ཁོ་རང་ཆ་ཤས་གཅིག་གཉིས་གསུམ་བཞི་དེ་ནི་མ་གོར་མོ་10་ཡིན་ན་ཁོ་གོར་མོ་གཅིག་གཉིས་གསུམ་དེ་ཚོ་ཆ་ཤས་གོར་མོ་རེ་རེ་བྱས་པ་10་ཡོད་རེད་བ་ད། གོར་མོ་རེ་རེ་བྱས་པ་10་དང་ཨ་ནི་རང་བཞིན་གྱིས་གྲུབ་པའི་གཅིག་དང་ཐ་དད་བཅད་འགྲོ་ན་དེ་ནི། ཁོ་10་ལོ་དེ་འདྲ་བའི་རྫས་ཐ་དད་པ་མང་པོ་སླེབས་ཡོང་བ་དང་། རེད་བ། དེ་ནས་ཁོ་གྲངས་ཀ་རེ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 ་ལས་ངོ་ཐ་དད་པ་10་ལོ་གཅིག་ཡོད་ན་དབང་པོ་མངོན་སུམ་གྱིས་ཁོ་དམིགས་སུ་རུང་བ་ལས་མ་དམིགས་པ་རེད་བ། དེ་ཚོ་གནོད་ཡོང་གི་རེད་ད། ཚད་མས་དམིགས་སུ་རུང་བ་ལས་མ་དམིགས་པ་དེ་ཚོ་གནོད་བྱེད་བཏང་ནས་སླེབས་ཡོང་ད། གྲངས་དོན་གཞན་དེ་ཚོ་སླེབས་ཡོང་ད། ད་དེ་ཚོ་ནང་བཞིན་བྱས་ནས་གང་ཞིག་ཁོ་ཆོས་ཉིད་དེ། ཆོས་ཉིད་དོན་དམ་བདེན་པ་དེ་ཆོས་ཅན་ཀུན་རྫོབ་བདེན་པ་ལས་ཁོ་རང་དབྱིངས་ལ་མར་སིམ་བསྡད་མཁན་འདྲ་ཅིག་ཆགས་བསྡད་ཡོད་རེད་ད། ཁོ་རང་གབ་བསྡད་མཁན་འདྲ་བོ་ཆགས་བསྡད་ཡོད་རེད་ད། ཁོ་གབ་བསྡད་མཁན་གནས་ལུགས་གཅིག་དང་ཚུར་མངོན་བསྡད་མཁན་ངོ་བོ་གཅིག་གཉིས་ཡོད་རེད་ཟེར་བ་ད་དེ་རེད། ཆོས་ག་འདྲ་བྱས་ན་རོ། ཁོ་ལ་ཅིག་རིམ་པ་གཉིས་ཡོད་རེད་ཟེར་ད་དེ་ལ། ད་ཕ་གི་གཟུགས་ཅན་དེ་ཚོ་ལ་བལྟས་པས་ནས་ང་ཚོ་གབ་བསྡད་མཁན་དེ། རྡུལ་ཕྲ་རབ་རེ་རེ་བ་དེ་ང་ཚོ་མཐོང་ཐུབ་ཀྱི་མི་འདུག་བ། ཁོ་གབ་བསྡད་མཁན་འདྲ་བོ་དེ་བྱས། འདུས་པ་དེ་ཁོ་དབང་པོ་མངོན་སུམ་གྱིས་གསལ་པོ་མཐོང་ཡོང་གི་འདུག་བ། ཅིག་འདུས་པ་ཅིག་འདུག་བ་ད་རོ་བ་ད། དེ་ངོས་འཛིན་བྱེད་སྟངས་ག་རེ་ག་རེ་བྱས་ན་སོ་སོ་སོའི་གྲུབ་མཐའ་གི་བསམ་བློ་བཏང་བ་རེད་མ་གཏོགས་ཅིག་དབང་པོ་མངོན་སུམ་གྱིས་བསྙོན་དུ་མེད་པ་བྱས་ནས་ཅིག་མིག་མཐོང་ལག་ཟིན་གྱི་དེ་ཅོག་ཙེ་དང་ཁང་པ་དང་འདི་ཚོ་འདུག་བ་ད་རོ་བ། ལག་པས་རེག་རྒྱུ་ཡོད་པ། མིག་གིས་མཐོང་རྒྱུ་ཡོད་པ། ཡར་བཀྱག་ཡ་ཡོད་པ། ཁོ་བྲག་འདྲ་ཡིན་ན་ཐོ་བ་གཞུས་ནས་མ་ཡིན་མ་ཅིག་གཞིག་རྒྱུ་ཡོད་པ་ལ་སོགས་པ་འདུག་བ། འདི་ཚོ་མངོན་སུམ་ཚད་མའི་སྤྱོད་ཡུལ་ཆགས་བསྡད་འདུག་བ། ད་དེ་ཁོ་རང་དེ་རྒྱབ་ལོགས་དེ་ལས་རྡུལ་ཕྲ་རབ་ཡོད་པ་བྱས་རེད་བ། རྒྱབ་ལོགས་སུ་ལབ་དགོས་རེད་བ། ད་རྡུལ་ཕྲ་རབ་ནང་ལས་གཟུགས་ཅན་རགས་པ་དེ་ཁོ་སིམ་བསྡད་ཡོད་རེད་ཁོ། རྡུལ་ཕྲ་རབ་ལས་ངོ་ཐ་དད་པའི་གཟུགས་ཅན་རགས་པ་དེ་ཡོད་མ་རེད། དེ་བྱེད་དུས་ད་ཁོ་མི་མངོན་པའི་མངོན་བསྡད་པའི་ང་ཚོ་གཟུགས་ཅན་རགས་པ་དེ་མི་མངོན་པའི་རྡུལ་ཕྲ་རབ་ཀྱི་ཨ་ནི་བདག་ཉིད་ཟེར་དགོས་རེད་བ། རྡུལ་ཕྲ་རབ་ཀྱི་བདག་ཉིད་བྱས་ནས་རྡུལ་ཕྲ་རབ་ཀྱི་ཨ་ནི་ཚོགས་ནས་ཁོ་ཡ་གཟུགས་ཅན་རགས་པ་དེ་ཨ་ནི་ག་ཡིན་ན། ཁོ་སྤྲུལ་པ་རབ་ཞིག་སྤྲུལ་ནས། སྤྲུལ་པ་རབ་ཞིག་སྤྲུལ་ནས། རེད་བ། སྤྲུལ་པ་རབ་ཞིག་སྤྲུལ་ནས་ཨ་ནི་ད་ཅིག་བྱུང་བསྡད་ཡོད་ད། ད་ཁོ་དེ་ང་ཚོ་གཟུགས་ཅན་རགས་པ་དེ་རྡུལ་ཕྲ་རབ་ཀྱི་རྣམ་འགྱུར་འདྲ་ཞིག་ཟེར་དགོས་ད། རེད་བ། ད་དེ་ནང་བཞིན་ཁོ་ཆོས་ཅན་ཀུན་རྫོབ་པའི་ཆོས་དེ་ཚོ་ཁོ་རང་གི་ངོ་བོ་གཉིས་ཡོད་པའི་ནང་ལོགས་ནས་དོན་དམ་བདེན་པའི་ངོ་བོ་དེ་གི་རྣམ་འགྱུར་འདྲ་བ་ཞིག་བརྩི་དགོས་ད། རྣམ་འགྱུར་བརྩི་དགོས་རེད་ད། ད་དེ་རིང་སུ་མ་བསམ་བློ་བཏང་ཤོག་གང་ཞིག་གཉིས་གཉིས་འཛིན་ཟེར་ཡ་དེ་ཁོ་དངོས་པོ་རྡོག་རྡོག་གཅིག་ལ་ཡ་རྡུལ་ཕྲ་རབ་ཀྱི་གནས་སྐབས་གཅིག་དང་། མངོན་སུམ་པ་མིག་མཐོང་ལག་ཟིན་རགས་པའི་གནས་སྐབས་རུ་རགས་པའི་ཕྱོགས་འདྲ་བ་གཅིག་གཉིས་འདུག་བ་རེད་བ། གཉིས་འདུག་བ། འོ་འདི་ནང་བཞིན་ཆགས་བསྡད་ཡོད་རེད་ད་ཁོ། ཁོ་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པ་དེ་རགས་པ་འདྲ་བོ་མིག་མཐོང་ལག་ཟིན་དེ་བྱས། དོན་དམ་བདེན་པ་དེ་རྡུལ་ཕྲ་རབ་རྡུལ་ཕྲན་ཕྲ་མོ་ནང་བཞིན་བྱས། བསམ་སྟངས་དང་། བློར་ཅིག་བཞག་གི་འདུག་བས། གཉིས་གཉིས་འཛིན་ཟེར་གྱི་འདུག་གཉིས་གཉིས་འཛིན་ཟེར་དེ་འདྲ་རེད་ཟེར་ད། དེ་འདུག་ཁོ་རང་ཆོས་ཅན་ཀུན་རྫོབ་པའི་ཆོས་དེ་ཁོ་རང་གི་ཁྱད་ཆོས་སྟོང་པ་ཉིད་ཀྱི་རྣམ་འགྱུར་རེད་ད། སྟོང་པ་ཉིད་ལ་ཡ་ཤར་ལབ་དགོས་ཀྱི་ཟེར་ད་དེ། ཤར་ལབ་དགོས་ཀྱི་ཟེར་རོ། ད་ཁོ་ལ་རྗེ་ཕ་གི་ལ་བུམ་པ་འདྲ་བ་ཅིག་ད་དེ་ལས་ཁོ་ངོས་འདྲ་བ་ཅིག་གཉིས་ཡོད་རེད་ཟེར་བ། ངོས་འདྲ་བ་ཅིག་གཉིས་ཡོད་རེད་ཟེར། ཁོ་རྫུན་པའི་ཆ་གཅིག་དང་། བདེན་པའི་ཆ་གཅིག་གཉིས་ཡོད་རེད་ཟེར་བ། རྫུན་པ་དེ་ནི་བདེན་པའི་དབྱིངས་ལས་ཚུར་ཤར་བཞག་མཁན་ཅིག་རེད། རྫུན་པ་དེ་བདེན་པའི་རྣམ་འགྱུར་ཙམ་རེད་ལབ་དགོས་ཡོད་རེད་ད། རེད་བ། ད་ཕ་གིའི་ཆོས་ཅན། ང་ཚོ་ཕན་གནོད་འདྲེན་བསྡད་མཁན་གྱི་དངོས་པོ་བུམ་པ་འདི་གི་བུམ་པའི་རང་བཞིན་འདྲ་པོ་དེ་ངོ་མ་དེ་ཤེས་ཡ་ལ་ད་ཕྱི་ལོགས་ཀྱི་དེ་རྣམ་འགྱུར་དེ་མ་ཡིན་པ་བྱས་རོ། ཕྱི་ལོགས་དེ་རྣམ་འགྱུར་དེ་མ་ཡིན་པ་བྱས། གནས་ཚུལ་ངོ་མ་དེ་ཤེས་ཡ་ལ་ད་དོན་དམ་བདེན་པ་དེ་ཤེས་དགོས་ཀྱི་འདུག་དོན་དམ་བདེན་པ་དེ་ཤེས་སོང་ན་ཆོས་ཅན་བུམ་པའི་རྫུན་པའི་རང་བཞིན་དེ་གསལ་པོ་ཆགས་ཡོང་དགོས་ས་རེད་བ་ད། གསལ་པོ་ཆགས་ཡོང་དགོས་དེ་རེད། གསལ་པོ་ཆགས་ཐུབ་ན་དེ་ད་གིན་ནང་བཞིན་ང་ཚོ་ཆོས་ཅན་ཀུན་རྫོབ་སྣ་ཚོགས་པ་དེ་གའི་དེ་ཚང་མ་ཁོ་མཉམ་ཡོང་དགོས་ས་རེད། ཚུར་མཉམ་ཐུབ་དགོས་ས་རེད། ང་ཚོ་འདུ་ཤེས་ཀྱི་ཅིག་དབྱེ་བ་ར་ཅིག་བཟང་ངན་དབྱེ་བ་ར་ཅིག་ག་དུས་ན་ཕྱེ་བསྡད་ཀྱི་ཡོད་རེད་བ། ཁ་ལག་ར་ཅིག་ན་འདི་ཞིམ་པོ་ཡོད་མ་རེད། འདི་ཞིམ་པོ་ཡོད་རེད། འདི་ཁ་དོག་ར་ཅིག་ན་འདི་སྙིང་རྗེ་པོ་འདུག་འདི་སྙིང་རྗེ་པོ་ཡོད་མ་རེད་ཟེར་བ། ཁོ་འདུ་ཤེས་ཀྱི་ནི་ག་དུས་ན་ང་ཚོ་དངོས་པོ་དེ་ཚོ་ཕར་དུམ་བུ་དུམ་བུ་བཏང་བསྡད་ཀྱི་ཡོད་རེད་བ། ད་དོན་དངོས་ལ་དཔེར་ན། ང་རང་ཚོ་ཕན་ཚུན་སྐད་ཆ་བཤད་དུས། ངས་སྐད་ཆ་བཤད་དུས་ང་རང་གི་བློ་ལྷན་སྐྱེས་ཀྱིས་ག་རེ་བསམ་གྱི་རེད། ང་རང་གི་རང་དབང་གི་སྒོ་ནས་ངས་ཕར་ཅིག་སྐད་ཆ་འདྲ་བོ་ཅིག་བཤད་ཀྱི་ཡོད་པ། ཨ་ནི་ང་རང་ནི་མ་ངའི་ཁ་ནས་མར་ཅིག་ག་རེ་ཐོན་སོང་བཤད་བཤད་པའི་ཁོ་ཕ་གིའི་སྒྲ་དེ་ཚོ། སྒྲ་དེ་ཨ་ནི་ང་རང་རང་གི་ཡིན་པ་འདྲ་བོ་ཅིག་རེད་བ། ང་ཁོ་ནའི་ཡིན་པ་འདྲ་བོ་ཅིག་བསམ་བསྡད་ཀྱི་ཡོད་རེད་བ། དོན་དངོས་པོའི་གནས་ཚུལ་དེ་འདྲ་ཡིན་ས་མ་རེད། ང་ཚོ་འཇིག་རྟེན་གྱི་ཁམས་ཚང་མ་ཕར་ཚུར་ཕན་ཚུན་རྟེན་ཅིང་འབྲེལ་པར་འབྱུང་བ་གཅིག་གཅིག་ལ་ཁོ་འབྲེལ་ནས་ཁོ་ཕར་མཐུད་དུ་ཡོད་རེད་བ། མཐུད་དུ་ཡོད་དུས། ཕྱི་ལོགས་ཀྱི་འཇིག་རྟེན་ཁམས་ཀྱི་གནས་ཚུལ་བྱུང་བ་མང་པོ་ཅིག་དང་འབྲེལ་ནས་ངས་ངག་སྨྲ་བརྗོད་དེ་བྱས་ཡོང་གི་ཡོད་རེད་བ། ངས་ངག་སྨྲ་བརྗོད་དེ་བྱེད་དུས་ཙམ་པ་ནི། འཇིག་རྟེན་ཁམས་ཀྱི་སྤྱི་གི་ཆ་ཤས་སུ་ཆུད་པའི་ཨ་ནི་ཁོ་སྒྲ་ཅིག་འགྲོ་བསྡད་ཡོད་རེད་ད། རེད་བ། དེ་མ་གཏོགས་ང་རང་དབང་ཅན་གྱི་གང་ཟག་དེ་ཅིག་ཡོད་པ་བྱས་ནས་འདི་གི་སྐད་ཆ་རང་དབང་ཡོད་པ་ཅིག་བཤད་ས་མེད་ཡིན་ས་རེད་དེ། བཤད་ས་མེད་ཡིན་ས་རེད། ད་བརྒྱ་ཆ་དང་མ་སོང་ན་ཉུང་ཤས་ཅིག་རེད་བ། ཉུང་ཤས་ཅིག་ད་དེ་ནས་ང་ལ་རག་ལས་བསྡད་དགོས་རེད་བ། བརྒྱ་ཆ་99་འདྲ་བ་ཅིག་སྤྱི་ཡོངས་ཀྱི་འཇིག་རྟེན་ཁམས་ཀྱི་འཕོ་འགྱུར་དང་བྱུང་རིམ་དང་ཅིག་འབྲེལ་བསྡད་ཡོད་ས་རེད་ད། ཅིག་འབྲེལ་བསྡད་ཡོད་ས་རེད། འོ་དེ། འདི་བྱེད་དུས་ཁོ་ང་ཚོའི་གནས་ཚུལ་ག་རེ་བྱུང་བསྡད་པ་དེ། ཁོ་གཟུགས་པོ་ནང་གི་ཁོ་རྡུལ་ཕྲན་རེ་རེ་གི་རྡུལ་ཕྲན་རེ་རེ་གི་ལས་ཀ་བྱེད་ཡ་དེ་ཁོ་གཟུགས་པོ་ཡོངས་རྫོགས་ཀྱི་འདི་དང་འབྲེལ་བ་ཡོད་རེད་བ། གཟུགས་པོ་ཡོངས་རྫོགས་ཀྱི་སྤྱི་ཡོངས་ཀྱི་སྒྲོམ་འདྲ་བོ་ཅིག་དང་འབྲེལ་བ་ཡོད་རེད་བ། འདི་ཆ་ཤས་ཅིག་འགུལ་སྐྱོད་རྒྱབ་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། དེ་འདྲ་འདྲ་བོ་ཆགས་ཡོང་གི་ཡོད་ས་རེད། ད་དེ་བྱེད་དུས་ངས་ཀྱི་མ་སྐད་ཆ་བཤད་ཡ་དེ་འཇིག་རྟེན་ཁམས་ཀྱི་ཟུར་གཅིག་གི་ཁོ་རྡུལ་ཕྲན་ཕྲ་མོ་ནང་གི་ཕྲ་མོ་ཕྲ་མོ་གཅིག་རེད་བ། ཕྲ་མོ་ཕྲ་མོ་གཅིག་གི་ལས་ཀ་བྱེད་མཁན་འདྲ་བོ་ཅིག་ཆགས་འགྲོ་གི་ཡོད་ས་རེད། དེ་ཡིན་དུས་ཁོ་ང་ཚོས་ཆོས་ཐམས་ཅད་མཉམ་པ་ཉིད་ཟེར་དེ་བ་ཅིག་དེ་འདྲ་བྱས་ན་ཅིག་ཁོ་རྟེན་འབྱུང་གི་ཆ་ནས་རེད་བ། རྟེན་འབྱུང་གི་ཆ་ནས་མཉམ་སྟངས་དང་ཁོ་སྟོང་པའི་ཆ་ནས་མཉམ་སྟངས་དེ་འདྲའི་བསམ་བློ་བཏང་ན་ཁོ་ནི་ཕ་ང་ཚོ་བློ་རྒྱ་ཆེན་པོ་ཅིག་བློ་རྒྱ་ཆེན་པོ་ཅིག་ཁོ་འདི་ཡོང་གི་ཡོད་ཚོད་རེད་རེད་བ། དེ་བྱེད་དུས་ང་ཚོ་འདི་སེམས་ཅན་ཐམས་ཅད་ཁོ་འཇིག་རྟེན་གྱི་ཁམས་གཅིག་གི་ཁོག་པ་ཆ་ཤས་འདྲ་བོ་ཅིག་རེད་བ། དེ་ནས་ཕར་སྤུངས་ནས་ལོགས་ཀ་མ་བཟོ་བ་བྱས། ཁོ་ཚོ་བོད་པ་རེད་དེ་རྒྱ་གར་རེད་ཅི་རེད་དེ་རེད་ཟེར་འདི་རེད་ཟེར་ནས་འདུ་ཤེས་ཀྱི་རྒྱང་རིང་པོ་མ་བཟོ་བ་བྱས་རེད་བ། ཁོ་ཆོས་ཉིད་སྟོང་པ་ཉིད་དེ་ཁོ་འདི་གི་དབྱིངས་འདི་གི་རྣམ་འགྱུར་ཙམ་ཡིན་པ་ཅིག་ཡག་པོ་ཅིག་མགོ་ཚོས་ན། ཨ་ནི་ཚུར་མཉམ་ཡ་དེ། མཉམ་ཡ་དེ་ལས་སླ་པོ་འབྱུང་དགོས་ས་རེད། ད་ང་ཚོ་འཇིག་རྟེན་ཁམས་ཀྱི་རྙོག་དྲ་འདྲ་བོ་དེ་མ་མཉམ་པ་བྱས་དབྱེ་བ་ཕྱེ་ནས་དེ་ནི་ཁོ་དང་ང་ཁྱོད་དང་ང་ཟེར་ནས་ཕར་དབྱེ་བ་ཕྱེ་ནས་རེད་བ། དབྱེ་བ་ཕྱེ་ནས་དེ་ནི་མ་མཐུན་ནས་ད་ཁོ་ཆུང་ས་ཁོ་ཁྱིམ་ཚང་ནང་གི་རྙོག་དྲ་ནས་རེད་བ། ཆེ་ས་དེ་ནི་གླིང་ཕྲན་དང་གླིང་ཕྲན་བར་ལ་མ་མཐུན་པ། རྒྱལ་ཁབ་དང་རྒྱལ་ཁབ་བར་དུ་མ་མཐུན་པ། དེང་སང་དམག་མང་པོ་ཞིག་བརྒྱབ་བསྡད་ཀྱི་འདུག་འོ་ད་དེ་ཚོ། གོ་འདུག་ད་ང་ཚོ་འདི་ཅིག་འགྲོ་ད། ངོ་བོ་ཉིད་ཡོད་པར་བརྗོད་པ་ཟེར་ཡ་དེ། ད་ཚུར་ཕྱོགས་ང་ཚོ་ཀུན་རྫོབ་བདེན་པའི་ཆ་དེ། ཀུན་རྫོབ་བདེན་པའི་ཆ་དེ་སྐད་ཆ་ཞུ་དུས་ཙམ་པ་ནི་ཁོ་ག་ཡིན་དགོས་ཀྱི་དེ། སྒྲུབ་ཕྱོགས་ནི་རྟེན་འབྱུང་གི་རེད་བ། རྟེན་འབྲེལ་གྱི་ཕྱོགས་དེ། རྟེན་འབྲེལ་གྱི་ཕྱོགས་དེ་ཆགས་བསྡད་ཡོད་རེད་བ། དོན་དམ་བདེན་པ་དེ་བཤད་དུས་ཙམ་པ་ནི་དགག་ཕྱོགས་རེད་བ། དགག་ཕྱོགས་ཁོ་ཕ་གི་རྟེན་འབྱུང་གི་ཡོད་ལུགས་དང་མི་མཐུན་པའི་དགག་བྱ་ཅིག་བཀག་པའི་ཁོ་སྟོང་ཆ་ཅིག་བཤད་དགོས་ཡོད་རེད་བ། དོན་དམ་བདེན་པ། དེ་བྱེད་དུས་ཁོ་སྣང་བ་རྟེན་འབྲེལ་དང་སྟོང་པ་ཁས་ལེན་བྲལ་བའི་ལྟ་བ་གཉིས་དེ་བཤད་དེ་དགོས་རེད། དེ་རེད། ཁོ་གཉིས་མཉམ་དུ་འགྲོ་བསྡད་ཡོད། ཁོ་གཉིས་སྟོང་པ་དང་རྟེན་འབྱུང་མཉམ་དུ་འགྲོ་བསྡད་ཡོད་རེད་བ། ཟུང་འཇུག་ཟེར་ན་མི་འདུག་ཟུང་འབྲེལ་ཟེར་ན་མི་འདུག་འོ་དེ་གཉིས་དུ་འགྲོ་བསྡད་ཡོད་རེད་ད། དེ་གཉིས་དེ་སྐད་བཤད་བསྡད་ཡོད་རེད་ད། ད་འདི་འདྲ་བསམ་བཏང་ན་ཡང་འགྲིག་གི་རེད། ཁོ་རྟེན་འབྱུང་གི་ཆ་གཅིག་དང་སྟོང་པའི་ཆ་གཅིག་གཉིས་ཡོད་རེད་ཟེར་བ། ཆོས་རེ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 ་ཁོ་ངོ་བོ་གཉིས་དེ་འཛིན་བསྡད་ཡོད་རེད་ཟེར་བ། ད་རྟེན་འབྱུང་གི་ཆ་འདི་ནང་ལ་བྱ་བྱེད་འགྲོ་བསྡད་ཡོད་རེད། རེད་བ། ད་སྟོང་པའི་ཆ་ནང་ལ་ཕར་འགྲོ་ན་བྱ་བྱེད་ཀྱིས་སྟོང་པ་རེད། ད་འདི་ནང་ལ་བྱ་བྱེད་གང་ཡང་ཡོད་མ་རེད། ད་ང་ཚོ་འདི་ལ་གཤིས་ཀ་སྡུག་ཅག་ཅིག་ཡོད་རེད་བ། ང་ཚོ་གཅིག་བཅོས་ནས་གཅིག་བྱེད་དགོས་རེད་བསམ་ནས་གཅིག་ལུས་ཀྱི་འདྲ་མི་འདྲ་འདྲ་བོ་གཅིག་བྱས། སེམས་ཀྱིས་གཅིག་བཅོས་ནས་སེམས་ལ་ལས་ཀ་འདྲ་བོ་གཅིག་སྤྲད་ནས་གཅིག་བཟོས་བསྡད་ཀྱི་ཡོད་རེད་བ། དེ་མ་བཟོས་པ་བྱས་ཁོ་རང་དངོས་པོ་ཁོ་རང་གི་རང་བཞིན་ག་རེ་ཡིན་པ་ད་ག་རང་ཁང་ལ་ཕར་བཞག་བཞག་ནས་འདི་འདྲ་བྱས་ནས་ཕར་སེམས་ཁོ་རང་གི་གནས་པ་ག་འདྲ་ཡིན་ན་ད་ག་རང་ག་ལ་ཕར་དེ་འདྲ་ཅིག་ཕར་བཞག་བཞག་ན་ཡང་འདི་ཡག་པོ་ཡོང་དགོས་ས་རེད། རོ། སྐབས་རེ་དེ་འདྲའི་བྱས་ནས་བཞག་དགོས་ཀྱི་ས་རེད་ང་ཚོ་རོ། ལས་ཀ་འདྲ་བོ་རྐྱང་རྐྱང་བསྐུལ་མ་བསྡད་པ་བྱས། ཁ་ཁ་བཞག་བཞག་ན་ཡང་འདི་གི་ག་རེ་ཟ། སེམས་ཀྱི་གནས་ལུགས་ངོ་མ་རྟོགས་ཡ་ལ་ཕན་ཐོགས་ཡོང་གི་ཡོད་ས་རེད་ད་དེ་ཚོ་གི། ད་ངོ་བོ་ཉིད་གཉིས་དེ་ང་ཚོ་འགྲིག་སོང་། དཔེ་ཆུང་བསམ་བཏང་ན་ག་འདྲ་ཡིན། དཔེ་འདྲ་བོ་བཞག་ན། ལ། ཁོ་ད་བེམ་གཟུགས་ཀྱི་ཆོས་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་ག་རེ་ཡོད་རེད། ད་གང་ཡོད་པ་དེ་ག་རེ་རེད་ལབ་སོང་ན། ལ། རྡུལ་ཕྲ་རབ་དེ་གས་དེ་རེད། རོ། གང་ཡོད་པ་དེ་རྡུལ་ཕྲ་རབ་དེ་རེད་ཟེར་ད། དཔེར་ན་ང་ཚོ་འཛུགས་སྐྲུན་འདྲ་བོ་བྱས་ཡིན་ན། ཁང་པ་འདྲ་བོ་རྒྱག་ཡིན་ན། ཅིག་ཁོ་ཅ་ལག་ཉོ་བྱེད་ཀྱི་དངུལ་འདྲ་བོ་ཅིག་དགོས་ཀྱི་འདུག་རོ། དངུལ་དེ་ཡོད་ན་དེ་ནི་དེ་བེད་སྤྱོད་བཏང་ནས་ཁང་པ་རྒྱག་ཡག་གི་ཅིག་ལྕགས་དང་བྱེ་མ་དང་དེ་འདྲ་རག་གི་འདུག་རོ། འོ་འདི་ཚོ་འདྲ་བོ་རྡུལ་ཕྲ་རབ་དེ་ཆགས་བསྡད་ཡོད་རེད། རོ། གང་ཡོད་པ་དེ་རྡུལ་ཕྲ་རབ་རེད་ད། ད་འཇིག་རྟེན་ཁམས་ཕར་འཇིག་འགྲོ་དུས་ཁོ་རྡུལ་ཕྲ་རབ་ཀྱི་གནས་པ་ངོ་མ་ག་ལ་ཕར་ལོག་འགྲོ་བཟོ་འདྲ་ཅིག་མ་གཏོགས་ཅིག་གི་ཁོ་རྦད་དེ་རྩ་སྟོང་འགྲོ་ཡ་གང་ཡང་མེད་པ། རོ། རྡུལ་ཕྲ་རབ་ཀྱི་དབྱིངས་ལ་ཁོ་ཕར་ལོག་ཡང་རགས་པ་ཅིག་ཚུར་ཤར། ཕར་ལོག་ཚུར་ཤར་བྱས་ནས་ཨ་ནི་འཇིག་རྟེན་གྱི་ཁམས་ཆགས་འཇིག་དེ་བཤད་བསྡད་དགོས་རོ། ཆགས་པ་དང་འཇིག་པ་དེ་བཤད་ཀྱི་འདུག་བ། འོ་འདི་འདི་འདྲ་བོ་རེད་འདུག་བ། དེ་བྱས་ན་ང་ཚོ་གཉིད་ཁུག་དུས་ཙམ་པ་ནས་ནག་འཐོམ་འདྲ་ཞིག་འགྲོ་ནས་ཁོ་འདི་བུ་དུ་བ་ཅིག་ཡར་ལོག་འགྲོ་གི་འདུག་རོ། སྒོ་འདྲ་ཞིག་ཕར་རྒྱག་གི་མར་བརྒྱབ་ནས་དེ་ནས་རྣམ་རྟོག་ཚང་མ་མར་སྒོ་འདྲ་བོ་རྒྱབ་ཅིག་བྱས་ནས་ནི་ཆུ་ཚོད་ཁ་ཤས་ཅིག་དེ་ནས་ཕར་ཅིག་འགྲོ་ས་འདྲ་ཞིག་འདུག་རོ། ད་ཚེ་གཉིད་ཡར་སད་གཉིད་རྨི་ལམ་བཏང་ཡང་དང་གཉིད་ཡར་སད་ཡོང་དུས་ཙམ་པ་ནི་ཁོ་དེ་གཉིད་ཕ་གི་ལ་སྒོ་རྒྱག་གི་རྒྱབ་ཟེར་དུས་ག་རེ་ལབ་དུས་ཙམ་པ་ནི་སེམས་ཕྲར་ཕྱིན་པ་རེད་ད་ཁོ། གཉིད་ཐུག་ཏུ་སེམས་ཕྲ་མོ་བརྩི་གི་འདུག་སེམས་ཕྲར་ཕྱིན་ནས་སེམས་ཁམས་ཕྲ་མོ་སྒང་ལ་ཕར་ལོག་འགྲོ་དུས་ཙམ་པ་ནི། དེ་ནས་དེ་རྣམ་རྟོག་རགས་པ་དེ་གས་མི་འདུག་རྣམ་རྟོག་རགས་པ་དེ་ཤར་གི་མི་འདུག་ད་སེམས་ཏོག་ཙམ་རགས་རགས་འགྲོ་དུས་ཨ་ནི་ཇེ་རགས་ཇེ་རགས་ཇེ་རགས་འགྲོ་དུས་འདི་ག་རྣམ་རྟོག་རགས་པ་དེ་ཤར་གི་འདུག་ ཁོ་ཆགས་སྡང་སྐྱེ་ཡ་དང་ང་རྒྱལ་སྐྱེ་ཡ་དང་ཚང་མ་འདི་རེད་དོ། ད་དེ་འདི་ང་ཚོ་ཕར་ཕྱོགས་འདི་བཟོད་པ་སྒོམ་དུས་ཡོད་ཁོ། ད་ཁོ་སྙིང་རྗེ་འདི་ད་ལྟ་ཁོ་སེམས་དྲང་མོ་འདི་གང་ལ་གནས་མ་ཐུབ་ནས་ཁོ་སེམས་འདི་རགས་རུ་ཕྱིན་པ་རེད་རོ། སེམས་རགས་རུ་ཕྱིན་པའི་གནས་སྐབས་རེ་བོ་ཅིག་རེད། དེ་ཛ་དྲག་པོ་གང་ཡོད་མ་རེད་རོ། ཁོ་ཡིན་རྒྱུ་ཡིན་རྒྱུ་ཁོ་རང་བཞིན་དེ་ཁོ་སེམས་ཁོ་རང་དྲང་མོ་དེ་རེད། རོ། འོ་དེ། ཁོ་ཕ་སེམས་ཁམས་ཡིན་ན་སེམས་ཕྲ་རགས་རིམ་པ་མང་པོ་ཡོད་པ་བྱས་ནས་ཨ་ནི་ཁོ་ཕར་ལོག་ས་ར་ཅིག་དང་ཚུར་ཡོང་ས་ར་ཅིག་གཉིས་འདུག་བ་རོ། རྣམ་རྟོག་རགས་པ་ཚུར་ཤར་ཡ་དང་ཕར་ནུབ་འགྲོ་ཡ་འདུག་ག་ང་ཚོ་གཉིད་མཐུག་པོ་ཁུག་དུས་ཕར་ནུབ་འགྲོ་གི་འདུག་ག་ཟེར་བ། འོ་དེ། ད་ང་ཚོ་དེ་གཉིད་མ་ཁུག་དུས་ཚོ་དཀའ་ངལ་ཞེ་པོ་འཕྲད་དུས་ཙ་ནས་ཁོ་ཚོ་སྙིང་རྗེ་ཁོ་གཉིད་སྨན་ཟ་བཞག་ན་དེ་ནས་གཉིད་ཅིག་ཁུག་ནས་རོ། བཙན་པོ་ཨ་ཡོན་བྱས་ནས་ཁོ་གཉིད་ཅིག་ཁུག་ནས་ཁོ་དེ་སེམས་འཁྲུགས་པའི་རྣམ་རྟོག་རགས་པ་དེ་གནས་སྐབས་ཤིག་ལ་བཀག་ཐུབ་དགོས་རོ། དེ་ཡང་ཁོ་དཀའ་ངལ་སེལ་ཐབས་ཤེས་ཤིག་རེད་དོ། ཁོ་སེམས་མ་རྫས་ཀྱི་སྒོ་ནས་རྫས་ཀྱི་བྱས་ནས་མ་སེམས་མ་ཕྲ་གཏོང་ཡ་ཅིག་ཡོད་དོ། གཉིད་སྨན་ཟ་ནས། འོ་ད་དེ་འདྲ་ཅིག་བསམ་བཏང་དགོས་ས་རེད། ད་ཁོ་རྟེན་འབྱུང་གི་དངོས་པོ་དེ་ལ་ཡ་ཨ་ནི་ཕ་གི་ལ་ག་རེ་ཟེར་དགོས་རེད། བྱ་བྱེད་ཀྱི་བྱ་བ་བྱེད་པའི་བྱ་བྱེད་ཀྱི་ཁྱད་ཆོས་ག་རེ་དང་ག་རེ་ཡོད་ན། ག་རེ་དང་ག་རེ་ཡོད་ན་དེ་ཚང་མ་ལོ་ཨ་ནི་དེ་གི་ཁྱད་ཆོས་དེ་ལ་ག་རེ་ཟ། རྟོག་པས་བཏགས་ཙམ་མ་ཡིན་པའི་རང་ངོས་ནས་གྲུབ་པའི་སྟོང་པའི་ཁོ། ཆོས་ཉིད་སྟོང་པ་ཉིད་འདི་ཡོད་པ་འདི་བྱས་པ་རེད་ད། ཁྱད་ཆོས་འདི་ཡོད་སྟོང་པ་ཉིད་ཡོད་པ་འདི་གིས་ཨ་ནི་རྟེན་འབྱུང་འདི་སླེབས་ཡོང་གི་རེད་ད་འདི་རེད། སྟོང་པ་དང་རྟེན་འབྱུང་དོན་གཅིག་ཟེར་གི་འདུག་སྟོང་པ་ཡོད་པའི་བཀའ་དྲིན་ལས་ཨ་ནི་རྟེན་འབྱུང་གི་བྱ་བྱེད་དེ་འཐད་ཡོང་གི་ཡོད་རེད་ཟེར་བ། རྟེན་འབྱུང་གི་བྱ་བྱེད་དེ་ཐོན་ཡོང་གི་ཡོད་རེད་འདི་རེད། སྟོང་པ་དེ་མེད་པ་ཡིན་ན་རྟེན་འབྱུང་གི་བྱ་བྱེད་དེ་ཐོན་དགོས་ཡ་ཡོད་མ་རེད་ད། ཐོན་དགོས་ཁོ་རང་མི་འདུག་ཨ་ད། འོ་འདི་ཉིད་དུ་དགོངས་པ་བཞེས་ད། ད་དེ་ནས་ང་ཚོ་རྩ་འགྲེལ་གང་ཅི་འགྲོ་ད། དང་པོ་ནི་འདི་ལ་འདི་ཉིད་ཀྱི་ངོ་བོ་ཕྱིན་ཅི་མ་ལོག་པར་མཁྱེན་པའི་བཅོམ་ལྡན་འདས་རྣམས་ཀྱིས། དངོས་ཀུན་ཡང་དག་བརྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་བརྫུན་པར་འགྱུར། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་བརྫུན་པར་ཀུན་རྫོབ་བདེན་པར་གསུངས། དེ་ནས་བཅོམ་ལྡན་འདས་རྣམས་ཀྱིས་ག་རེ་མཁྱེན་པ་རེད་ཟེར་ན། འདུས་བྱས་སེམས་པ་སོགས་ནང་དང་མྱུ་གུ་སོགས་ཕྱི་རོལ་གྱི་དངོས་པོ་ཀུན་ཏེ། ཐམས་ཅད་ཀྱི་རང་གི་ངོ་བོ་རྣམ་པ་གཉིས་ནི་བརྫུན་པར་འགྱུར་བ་ཉེ་བར་བསྟན་པ་སྟེ། འོ་ད་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་གདུལ་བྱ་ལ་འདི་ཉིད་མ་དོན་འདི་ཞིག་མ་བསྟན་ཡོད་ཞེས་ཡ་ད། སེམས་པ་སོགས་ནང་དང་མྱུ་གུ་སོགས་ཕྱི་རོལ་གྱི་དངོས་པོ་ཀུན་ཏེ་ཐམས་ཅད་ཀྱི་རང་གི་ངོ་བོ་རྣམ་པ་གཉིས་ནི་བརྫུན་པར་འགྱུར་བ་ཉེ་བར་བསྟན་པ་སྟེ། ད་འཛིན་འདི་ང་ཚོ་ཡི་གེ་ཆོས་ཀྱི་མཚན་ཉིད་བཞག་དུས་ཙམ་པ་ནི་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་བཞག་གི་ཡོད་པ། འོ་འདིར་ཅིག་དགོངས་པ་བཞེས་དང་། རང་གི་ངོ་བོ་རྣམ་པ་གཉིས་ནི་བརྫུན་པར་འགྱུར་བ་ཉེ་བར་བསྟན་པ་སྟེ། ད་ཁོ་ཆོས་ཅན། ཁོ་རེ་རེ་ནས་ཁོ་རང་འདི་ག་རེ་ཟ་སྟོང་པའི་བདག་ཉིད་དང་། བརྫུན་པའི་བདག་ཉིད་གཉིས་ཀྱི་ངོ་བོར་གྲུབ་བསྡད་ཡོད་རེད་བ། ངོ་བོ་ལ་ཡ་ཤར་བསྡད་ཡོད་དུས་ཙམ་པ་ནི་ཨ་ནི་ངོ་བོ་གཉིས་འཛིན་བསྡད་ཡོད་ཟེར་དེ་བསམ་སྟངས་དང་འོ་དེ། དེ་རེད། ཀྲང་ཀ་རེད་བ་ཅིག་ན་ཀྲང་ཀ་དེ་ལ་ཁོ་ངོས་གཉིས་ཡོད་དགོས་རེད་བ། ངོས་གཉིས་ཀ་མ་ཚང་ན་ཀྲང་ཀ་དེ་ལས་ཀ་བྱེད་ཀྱི་མ་རེད། དངུལ་འདྲ་བ་ཅིག་ན་དངུལ་ལོར་དེ་ཚོ་ལ་ཁོ་རྒྱབ་མདུན་གཉིས་འདུག་བ། རྒྱབ་མདུན་གཉིས་ཀ་ཁོ་ཟུང་དུ་འབྲེལ་ནས་ཨ་ནི་ཁོ་དངུལ་དོན་བྱེད་ནུས་པའི་དངུལ་དུ་ཆགས་དགོས་རེད་མ་གཏོགས། མདུན་དེ་མེད་ན་རྒྱབ་ལོགས་དེ་མེད་ན་དངུལ་མཚན་ཉིད་པ་ཆགས་ཀྱི་མ་རེད། རྒྱབ་དེ་མ་གཏོགས་མདུན་དེ་མེད་ན་དངུལ་མཚན་ཉིད་པ་ཆགས་ཀྱི་མ་རེད་བ། དེ་བྱེད་དུས་ད། བྱ་བ་བྱེད་ནུས་ཀྱི་ཆོས་ཅན་དངོས་པོ་དེ་ཨ་ནི་ཁོ་ཆ་ཚང་བ་ཅིག་གྲུབ་ཡ་ལ། ཆ་ཚང་བ་ཅིག་ཡོངས་སུ་རྫོགས་པ་ཆ་ཚང་བ་ཅིག་གྲུབ་ཡ་ལ་ཨ་ནི་ངོ་བོ་གཉིས་གཉིས་དེ་ཚང་དགོས་ཀྱི་འདུག་ངོ་བོ་གཉིས་གཉིས་དེ་ཡོད་དགོས་ཀྱི་འདུག་དེ་རེད། ཉེ་བར་བསྟན་པ་སྟེ། དེ་གང་ཞེ་ན། ཀུན་རྫོབ་བདེན་པའི་ངོ་བོ་དང་། དོན་དམ་བདེན་པའི་ངོ་བོའོ། འདི་ནི་མྱུ་གུ་ལྟ་བུ་གཅིག་གི་ངོ་བོ་ལ་ཡང་ཕྱེ་ན་ཀུན་རྫོབ་ཡིན་པ་དང་དོན་དམ་ཡིན་པའི་ངོ་བོ་གཉིས་ཡོད་པར་སྟོན་ཆེད། འདི་ནི་མྱུ་གུ་ལྟ་བུ་གཅིག་གི་ངོ་བོ་ལ་ཡང་ཕྱེ་ན། ཀུན་རྫོབ་ཡིན་པ་དང་དོན་དམ་ཡིན་པ་གཉིས་ཡོད་པར་སྟོན་ཆེད། མྱུ་གུའི་ངོ་བོ་གཅིག་ཉིད། མྱུ་གུའི་ངོ་བོ་གཅིག་ཉིད་སོ་སྐྱེ་དང་འཕགས་པ་ལ་ལྟོས་ནས་བདེན་པ་གཉིས་སུ་བསྟན་པར། བདེན་པ་གཉིས་སུ་བསྟན་པ་གཏན་མིན་ནོ། དེ་ལྟར་བྱས་ན། དེ་འདྲའི་གོ་ཡ་ཉེན་ཁ་ཡོད་ས་རེད་བ། སོ་སོ་སྐྱེ་བོའི་ངོ་ལ། སོ་སྐྱེ་ལ་ལྟོས་ན་མྱུ་གུ་ལྟ་བུ་དེ། ཀུན་རྫོབ་བདེན་པའི་ངོ་བོ་རེད། འཕགས་པའི་གང་ཟག་ལ་ལྟོས་ན་དོན་དམ་བདེན་པའི་ངོ་བོ་རེད་སོ་རུ་ཆེ། འདི་གོ་ཡ་ཉེན་ཁ་འདུག་རེད་བ། གོ་ཡ་ཉེན་ཁ་འདུག་དེ་ལྟར་བྱས་ན། ཨ་ལས་དགུ་བ་ག་པར་འགྲོ་སོང་། དེ་ལྟར་བྱས་ན་ངོ་བོ་མེད་པའི་ཆོས་མི་སྲིད་པས། གཞི་གྲུབ་པ་ཡིན་ན་ངོ་བོ་གཅིག་དང་ཐ་དད་ལས་མི་འདའ་ལ་ཟེར་གྱི་ཡོད། ད་གཞི་གྲུབ་ན་ངོ་བོ་གཅིག་དང་ཐ་དད་གང་རུང་པས་ཁྱབ་ཟེར་ན་འགྲིག་གི་རེད་པས། གཞི་གྲུབ་པ་ཡིན་ན་ངོ་བོ་གཅིག་དང་ཐ་དད་ལས་མི་འདའ་ལ། ངོ་བོ་ཡོད་པ་ཁས་ལེན། ངོ་བོ་ཡོད་པ་ཁས་ལེན་ཀྱང་། རང་བཞིན་གྱིས་གྲུབ་པའི་ངོ་བོ་མེད་པ་མི་འགལ་ལོ། དེ་ལ་མྱུ་གུ་ལ་སོགས་པའི་དངོས་པོའི་ངོ་བོ་དོན་དམ་པ་ནི། ད་འདི་ཉིད་ངོ་བོ་དང་སྦྱར་ནས་མར་བཤད་ཀྱི་རེད་བ། མྱུ་གུ་རང་བཞིན་གྱིས་གྲུབ་པས་སྟོང་པ་དེ་ཆོས་ཅན། མྱུ་གུ་བདེན་པར་གྲུབ་པས་སྟོང་པ་དེ་ཆོས་ཅན། དེ་མྱུ་གུའི་ངོ་བོ་ཡིན་པར་ཐལ། དེ་མྱུ་གུའི་ངོ་བོ་ཡིན། དེ་མྱུ་གུའི་ངོ་བོ་ཡིན། དེ་མྱུ་གུའི་ངོ་བོ་ཡིན་ཏེ་ཟེར་ན། ལ། ཁོ་ན་ཚུར་གྲུབ་པ་དེ་རེད་པས་ད། མྱུ་གུ་གྲུབ་ཙ་ནས་རང་ཉིད་རང་བཞིན་གྱིས་གྲུབ་པས་སྟོང་པའི་ངོ་བོ་གྲུབ་བསྡད་ཡ་དེ་རེད་པས། དེ་གྲུབ་དུས་ཁོ་སྟོང་པ་དེ་ཁོའི་ངོ་བོ་ཆགས་འགྲོ་གི་རེད། ད་ཡིན་རྒྱུ་ཚུར་ལ་དང་ཕར་ལ་གཅིག་པ་རེད་ཅེས་རེད། བསམ་བློ་བཏང་ན་འགྲིག་གི་འདུག་ངོ་བོ་ཡིན་སྟངས་དེ་རེད་བ། ངོ་བོ་ཡིན་སྟངས་དེ་བསམ་བློ་བཏང་དགོས་ཀྱི་འདུག་དེ་ནས་མྱུ་གུ་བདེན་པར་གྲུབ་པའི་མྱུ་གུ་བདེན་པ་མེད་པ་དེ་ཆོས་ཅན་ལབ་ཞུ་ད། མྱུ་གུ་བདེན་པ་མེད་པ་དེ་ཆོས་ཅན་ཀ་ཡི་ངོ་བོ་ཡིན་པར་ཐལ་ཟེར་ན། ཀ་ཡི་ངོ་བོ་ཡིན་པར་ཐལ། ཀ་བ་རང་ཉིད་གྲུབ་ཙ་ནས་མྱུ་གུ་བདེན་པར་གྲུབ་པས་སྟོང་པའི་ངོ་བོར་གྲུབ་པའི་ཕྱིར་ལབ་ན། ཀ་བ་ཁོ་རང་མྱུ་གུ་བདེན་སྟོང་རེད་བ། གཅིག་རེད། གཉིས་ནི། ཁོ། ཀ་བ་རང་བཞིན་མེད་པ་དང་མྱུ་གུ་རང་བཞིན་མེད་པ་གཉིས་དེ་རོ་གཅིག་རེད་བ། རོ་གཅིག་ད་ལྡོག་པ་ཅི་ཡིན་ལབ་མི་ཐུབ་རེད་མ་གཏོགས་དངོས་གནས་ལབ་དགོས་ངེས་བཟོ་འདྲ་པོ་ཅིག་ཡོད་རེད་ད་དེ། ཁོ་ཚོ་གྲངས་ཅན་པས་མྱུ་གུའི་རང་བཞིན་དང་ས་བོན་གྱི་རང་བཞིན་གཉིས་ཕར་ཡིན་ཚུར་ཡིན་ཡིན་ཟེར་བ། དེ་ག་རེ་བྱས་ནས་ལབ་ཟེར་ཁོ། དེ་གཙོ་བོ་དེ་ཆ་མེད་བཞག་དེ་ཟེར་བ། ད་རང་ལུགས་ལ་ཆོས་ཉིད་དེ་ཆ་བཅས་ཡིན་དུས་ཙ་ནས་ཁོ། ཆ་བཅས་ཡིན་དུས་ཨེ་ནི། ཕ་གི་བུམ་པ་ལས་ཁྱབ་ལ་ཀ་བ་ལས་མ་ཁྱབ་པའི་ཆ་ཡོད་པ་རེད་བ། ཀ་བ་ལས་ཁྱབ་ལ་བུམ་པ་ལས་མ་ཁྱབ་པའི་ཆ་ཅིག་བཞག་དགོས་ཀྱི་རེད་ད། དེ་མ་བཞག་ནས་ཁོ་ཆ་ཐམས་ཅད་ནས་ཁོ་རང་བུམ་པའི་རང་བཞིན་ཆགས་སོང་བ་ཡིན་ན། རེད་བ། ཆ་ཐམས་ཅད་ནས་བུམ་པའི་རང་བཞིན་ཆགས་སོང་བ་ཡིན་ན་དེ་ནི། མྱུ་གུའི་རང་བཞིན་ཆོས་ཉིད་དེ་བུམ་པའི་རང་བཞིན་ཆགས་འགྲོ་གི་རེད་ཟེར་བ། བུམ་པའི་ཆོས་ཉིད་ཆགས་འགྲོ་གི་རེད་ཟེར་གྱི་རེད། འོ་ད་དེ་དཔྱད་པ་བྱས། དེ་དང་དེ་གི་ངོ་བོ། དེ་དང་དེ་གི་ངོ་བོ་ཟེར་ག་འདྲ་ཅིག་ལ་བཞག་དགོས་རེད། ད་གཟུགས་ཅན་རགས་པ་འདི་གི། གཟུགས་ཅན་རགས་པ་འདི་གི་ངོ་བོ་དེ་རྡུལ་ཕྲ་རབ་དེ་རེད་པས་ཟེར་ན། རྡུལ་ཕྲ་རབ་དེ་ཚོ་གཟུགས་ཅན་རགས་པའི་ངོ་བོ་ཡིན་པར་ཐལ་ཟེར་ན། དཔེར་ན་བུམ་པའི་ཚོགས་པ་ནང་ལ་རྡུལ་ཕྲ་རབ་ས་ཡ་ཁྲི་ཕྲག་མང་པོ་ཡོད་རེད་བ། དེ་ཚོ་རེ་རེ་ནས་ཆོས་ཅན། བུམ་པའི་ངོ་བོ་ཡིན་པར་ཐལ་ཟེར་ན། ཧ་མ་གོ། ཁོ་ཆ་ཤས་དེ་ཚང་མ་ཆ་ཅན་དེའི་ངོ་བོ་ཆགས་བསྡད་ཀྱི་རེད་བས། དཔེར་ན་ང་ཚོའི་ལག་པ་འདྲ་བྱས་ན། སྐྱེས་བུ་ལྷས་བྱིན་གྱི་ལག་པ་འདྲ་པོ་དེ་སྐྱེས་བུ་ལྷས་བྱིན་གྱི་ངོ་བོ་རེད་པས་ཟེར་ན། ལ། ག་རེ་ཟ། ལ། ཁོ་གཉིས་ངོ་གཅིག་རེད་བ། སྐྱེས་བུ་ལྷས་བྱིན་གྱི་ལག་པ་ལས་ངོ་ཐ་དད་པའི་སྐྱེས་བུ་ལྷས་བྱིན་ཡོད་མ་རེད་བ། དེ་དུས་ཁོ་སྐྱེས་བུ་ལྷས་བྱིན་དེ་ལག་པ་ནང་ལ་སེམས་ལྡན་འདྲ་བོ་ཆགས་བསྡད་ཡོད་རེད་ད། རེད་བ། སེམས་ལྡན་འདྲ་བོ་ཆགས་བསྡད་ཡོད་རེད་དེ་རེད། དེ་དུས་ཁོ་ཡིན་ལབ་དགོས་ངོ་སོར་བརྗོད་ད། སྐྱེས་བུ་ལྷས་བྱིན་དེ་ལག་པའི་ངོ་བོ་ཡིན། ལག་པ་སྐྱེས་བུ་ལྷས་བྱིན་ངོ་བོ་ཡ་ཡིན་མ་ཡིན་ཟེར་ལབ་དགོས་ངོ་སོར་བརྗོད། ད་ལག་པ་དེ་སྐྱེས་བུ་ལྷས་བྱིན་ངོ་བོ་ཡིན་ན་སྐྱོན་ག་རེ་ཡོད་རེད། ལ། ག་འདྲ་ར་ཅིག་གོ་དགོས་ཡིན་ན། སྐྱེས་བུ་ལྷས་བྱིན་གྱི་རྐང་པ་དེ་སྐྱེས་བུ་ལྷས་བྱིན་གྱི་རྐང་པའི་ངོ་བོ་ཆགས་འགྲོ་གི་རེད། ལ། སྐྱེས་བུ་ལྷས་བྱིན་དེ་ཡང་སྐྱེས་བུ་ལྷས་བྱིན་རྐང་པའི་ངོ་བོ་ཆགས་འགྲོ་གི་རེད། ལག་པ་ངོ་བོ་ཡིན་ན། ནི་ཁོ་ལ་སྐྱེས་བུ་ལྷས་བྱིན་ལ་ངོ་བོ་དྲངས། ཨ་ལས་སྐྱེས་བུ་ལྷས་བྱིན་དེ། ལག་པའི་ངོ་བོ་ཡིན་ན། རྐང་པའི་ངོ་བོ་ཆགས་ཀྱི་རེད། ཨ་ནི་ག་ཡར། ནི་ཁོ་ལ་ཁོ་ཆ་ཤས་ཆ་ཤས་ཚང་མ་དེའི་ངོ་བོ་འགྲོ་གི་རེད། ཁོ་རང་གི་ཆ་ཤས་ཚང་མའི། དེའི་ངོ་བོ་འགྲོ་གི་རེད། ད་སྐྱེས་བུ་ལྷས་བྱིན་ཚོ་ཆ་ཤས་ཆ་ཚང་ཡིན་པ་ངོ་བོ་འགྲོ་གི་རེད། ད་ཁོ་ལ་ངོ་བོ་ད་དུ་མ་ཆགས་འགྲོ། སྐྱེས་བུ་ལྷས་བྱིན་ལ་ངོ་ཐ་དད་པ་དུ་མ་ཆགས་ཀྱི་འདུག་ཟེར། འདི་ཡོད་གོ། ཁོ་སྐྱེས་བུ་ལྷས་བྱིན་དཔེར་ན་ལག་པ་ཀྱོག་ཀྱོག་འདྲ་ཞིག་ན། ཁོ་སྐྱེས་བུ་ལྷས་བྱིན་ལག་ཀྱོག་རེད་ཟེར་ལབ་དུས་ཙམ་པ་ནི་ཁོ། ཅིག་ལག་པ་ཀྱོག་ཀྱོག་ལ་བརྟེན་ནས་བཏགས་པའི་སྐྱེས་བུ་ལྷས་བྱིན་དེ་ལག་ཀྱོག་གི་ངོ་བོ་བཟོ་འདྲ་ཆགས་བསྡད་འདུག་བ། ཁོ་ལག་ཀྱོག་རེད་ཟེར་ལབ་དུས་ཙམ་པ་ནི་རོ། ཁོ་དེ་ལ་བརྟེན་ནས་བཏགས་ཙམ་ཅིག་ཆགས་བསྡད་ཡོད་ད། ཅིག་ལོགས་ཀ་ཅིག་ཕན་ནས་གལ་ཡོད་མ་རེད་ཁོ་ལ། ལག་པ་སྐྱེས་བུ་ལྷས་བྱིན་དེ་ལག་པ་ཞལ་ལྕེ་ལ་ལག་པ་གཏུབ་ཙང་དེ་སྐྱེས་བུ་ལྷས་བྱིན་དེ་ལག་པའི་དང་ཡིན་ན་ལག་པ་གཏུབ་པའི་སྐབས་ལ་ད་སྐྱེས་བུ་ལྷས་བྱིན་དེ་མེད་པ་ཆགས་འགྲོ་གི། རེད། ད་ལྟ་གཅིག་པ་རེད་བ། སྐྱེས་བུ་ལྷས་བྱིན་ལག་པ་ལ་བརྟེན་ནས་བཏགས་པའི་སྐྱེས་བུ་ལྷས་བྱིན་དེ། སྐྱེས་བུ་ལྷས་བྱིན་རེད་བ། སྐྱེས་བུ་ལྷས་བྱིན་དང་པོ་ལག་པའི་ངོ་བོ་ཡིན་ན། ཨ་ལས་ལག་པའི་ངོ་བོ་ཡིན་ན་འོང་། ནི་ལག་པ་གཏུབ་པའི་སྐབས་ལ་སྐྱེས་བུ་ལྷས་བྱིན་དེ་ཡང་དེ་མེད་པ་འགྲོ་ཆོག། ལག་པ་གཏུབ་པའི་སྐབས་ལ་ལག་པའི་ངོ་བོ་གི་སྐྱེས་བུ་ལྷས་བྱིན་དེ་འགག་འགྲོ་གི་རེད། འོ་དེ་རེད་ད། དེ་ནི་སྐྱོན་ཟེར་གྱི་ཡོད་ཀྱི་མ་རེད། གཅིག་པ་རེད། ཁོ་ལག་པ་ལ་བརྟེན་བཏགས་པའི་སྐྱེས་བུ་ལྷས་བྱིན། ཁོ་ལག་པ་ཡོད་དུས་ལག་པ་ལ་བརྟེན་བཏགས་པའི་སྐྱེས་བུ་ལྷས་བྱིན་ཆགས་བསྡད་ཡོད་རེད་བ། ལག་པ་གཏུབ་བཞག་ན་ལག་པ་ལ་བརྟེན་བཏགས་པའི་སྐྱེས་བུ་ལྷས་བྱིན་འགག་འགྲོ་གི་རེད་བ། འོ་དེ་ནང་བཞིན་ཆགས་ཀྱི་རེད་བ། འོ་ད་དེ་དང་དེ་གི་ངོ་བོ་ཟེར་དེ་ག་འདྲ་ཡ་ཟེར་བ། དེ་དང་དེ་གི་ངོ་བོ་ཟེར་དེ། ཕ། གཟུགས་ཅན་རགས་པ་དེ་ང་རང་བསམ་བློ་འཁོར་ཡ་ལ་རྡུལ་ཕྲ་རབ་ཀྱི་བདག་ཉིད་འདྲ་བོ་ཞིག་ཆགས་བསྡད་ཡོད་རེད་ཟེར་བ། རྡུལ་ཕྲ་རབ་ཀྱི་བདག་ཉིད། ད། བྱེ་བྲག་པ་ལ་སོགས་པ་འདི་ཚོ་བྱས་ན་ཁོ་ཚོ་ངོ་ཐ་དད་ཡིན་ལབ་ཀྱི་རེད་བ། ངོ་ཐ་དད་ཡིན་ལབ་ཀྱི་རེད་བ། ང་ཚོ་དེ་ངོ་གཅིག་ཡིན་ལབ་དུས་ཙམ་པ་ནི་དེ་ཚོ་གི་བདག་ཉིད་ཆགས་འགྲོ་གི་རེད། རྡུལ་ཕྲ་རབ་རེ་རེ་གི་བདག་ཉིད་རེད། ད་གང་ཞིག་ཁོ་རྡུལ་ཕྲ་རབ་ནང་ལ་མ་ཁོ་གཟུགས་ཅན་རགས་པ་དེ་སིམ་བསྡད་ཡོད་རེད་ཟེར་བསམ་བཏང་བསྡད་ཡོད་རེད་ད། རེད་བ། ད་དེ་དང་དེ་གི་བདག་ཉིད། དེ་དང་དེའི་ངོ་བོ། དེ་ཚོ་དོན་ཁྱེར་ཤོག་ཟེར་ད། འདི་ནི་མ་བྱེད་དུས་ག་རེ་རེད་གསུངས་སོང་། གཞི་གྲུབ་པ་ཡིན་ན་དེ་ལྟར་བྱས་ན་ངོ་བོ་མེད་པའི་ཆོས་མི་སྲིད་པས། གཞི་གྲུབ་པ་ཡིན་ན་ངོ་བོ་གཅིག་དང་ཐ་དད་ལས་མི་འདའ་ལ་ཟེར་གི་འདུག་ད་ངོ་བོ་གཅིག་དང་ཐ་དད་ལས་མི་འདའ་བ་ཡིན་པར་ཐལ། འདོད་ཟེར་ཡ། བུམ་པ་ཆོས་ཅན་ངོ་བོ་གཅིག་དང་ཐ་དད་གང་རུང་ཡིན་པར་ཐལ་ཟེར་ན། ངོ་བོ་གཅིག་རེད་ངོ་བོ་ཐ་དད་རེད། གཅིག་ཡིན་ན་ངོ་བོ་གཅིག་ཡིན་པས་ཁྱབ་ཐལ་ནི། བུམ་པ་ཆོས་ཅན་ངོ་བོ་གཅིག་ཡིན་ཏེ་གཅིག་ཡིན་པའི་ཕྱིར་ལབ་རེད་ག་རེ། ངོ་བོ་གཅིག་དང་ཐ་དད་ཟེར་དུས་ཁོ་རང་བློ་ལ་སྣང་ཚུལ་མ་བཞག་ནས་ཅིག་ཁོ་བརྩི་ཡ་ཡོད་རེད་པས། བྱས་ཙང་བློ་ལ་སྣང་ཚུལ་ལ་སྦྱར་ན་ནི་གཉིས་ཁེལ་ཡོང་ནས་ཁོ་གཉིས་ངོ་བོ་གཅིག་རེད་ངོ་བོ་ཐ་དད་རེད་བརྩི་ན་མ་གཏོགས། གཅིག་གཅིག་གཅིག་པོ་གཅིག་ཁེལ་ནས་བརྩི་ཡ་ཆེ་མི་འདུག་ལ། ཅིག་གོ་རྒྱུ་མེད་དེ་ཡིན་ན་ཞེས་རོ། བུམ་པ་ངོ་བོ་གཅིག་ཡིན་ལབ་ན་ཅིག་གོ་རྒྱུ་མེད་དེ་ཡིན་ཟེར་གྱི། ཁོ་ཡུལ་སྟེང་ནས་ངོ་བོ་གཅིག་ཐ་དད་བརྩི་ཡ་ཡོད་མ་རེད་ད། བློ་ལ་སྣང་ཚུལ་ཁ་ཆ་ནས་ངོ་བོ་གཅིག་ཐ་དད་བརྩི་དགོས་བྱེད་ཀྱི་རེད་བ། ད་ཚད་མའི་གཞུང་ནས་བཤད་པ་ནང་བཞིན་ཁོ། ཅི་ཕི་གར་ས། ལྡོག་པ་གཅིག་དང་ཐ་དད་དེ། རྣམ་རྟོག་ལ་སྣང་ཚུལ་ཆ་ནས་བཤད་རེད་བ། ངོ་བོ་གཅིག་ཐ་དད་དེ་རྟོག་མེད་ཤེས་པ་ལ་སྣང་ཚུལ་ཆ་ནས་བཤད་དགོས་ཀྱི་རེད་བ། ད་བུམ་པ་ངོ་བོ་གཅིག་རེད། རྟོག་མེད་ཤེས་པ་ལ་སྣང་ཚུལ་སོ་སོ་ནས་ཡོད་མ་རེད་ཟེར་ན་ཁོ་ཅིག་གོ་ཡ་མེད་དེ་ཟེར་ཅིག་འདུག་བ། འོ་དེ་དཔྱད་པ་བྱེད་དགོས་འདུག་ངོ་བོ་གཅིག་དང་ཐ་དད་ལས་མི་འདའ་ལ། ངོ་བོ་ཡོད་པ་ཁས་ལེན་ཀྱང་རང་བཞིན་གྱིས་གྲུབ་པའི་ངོ་བོ་མེད་པ་མི་འགལ་ལོ། དེ་ལ་མྱུ་གུ་ལ་སོགས་པའི་དངོས་པོའི་ངོ་བོ་དོན་དམ་པ་ག་རེ་བཞག་གི་རེད། དོན་དམ་པ་དོན་དམ་པ། ཧའི་མི་གོ་ཐ། དེ་ལ་མྱུ་གུ་ལ་སོགས་པའི་དངོས་པོའི་ངོ་བོ་དོན་དམ་པ་ནི། ཡང་དག་པའི་དོན་མངོན་སུམ་དུ་མཐོང་བ་རྣམས་ཀྱི་ཡེ་ཤེས་ཀྱི་ཁྱད་པར་གྱི་ཡུལ་གྱི་བདག་ཉིད་ཀྱི་རང་གི་ངོ་བོ་རྙེད་པ་ཡིན་གྱི། རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ཏེ། འདི་ནི་ངོ་བོ་གཉིས་བཤད་པའི་གཅིག་ཡིན་ནོ། ཡེ་ཤེས་ཀྱི་ཁྱད་པར་ཞེས་པ་ནི་འཕགས་པའི་ཡེ་ཤེས་གང་གིས་རྙེད་པ་ག་རེ་རེད། ཡེ་ཤེས་ཀྱི་ཁྱད་པར་ཞེས་པ་ནི་འཕགས་པའི་ཡེ་ཤེས་གང་གིས་རྙེད་པ་མིན་པར། ཡེ་ཤེས་ཀྱི་ཁྱད་པར་དེ་བྱེ་བྲག་པ་ཞིག་ལ་བྱེད་དེ། ག་རེ་ཟེར། འཕགས་པའི་ཡེ་ཤེས་གང་ཡིན་གྱིས་རྙེད་པ་མིན་པ། འཕགས་པའི་ཡེ་ཤེས་གང་ཡིན་གྱིས་རྙེད་པ་མིན་པར་ཡེ་ཤེས་ཀྱི་ཁྱད་པར་དེ་བྱེ་བྲག་ཞིག་ལ་བྱེད་དེ། དེ་ཡང་ཇི་ལྟ་བ་མཇལ་བའི་ཡེ་ཤེས་ཀྱིས་རྙེད་པའོ། འོ་འདི་རེད་ཤག་འཕགས་པའི་ཡེ་ཤེས་གང་ཡིན་གྱིས་རྙེད་པ་ལ་མི་བཞག་རེད་བས། ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱིས་རྙེད་པ་ལ་མི་བཞག་བྱང་སེམས་འཕགས་པ་དེ་ཚོ་ཡིན་ན་ཡང་ཁོ་རང་ཡི་གེ་རྗེས་ཐོབ་གནས་སྐབས་སུ་མི་རྟག་པ་མངོན་སུམ་རྟོགས་པའི་རྣལ་འབྱོར་མངོན་སུམ་ཡོད་རེད་བ། དེ་ཚོ་ཡེ་ཤེས་ཡིན་ལབ་དགོས་མེད་འགྲོ། འོ་དེ་ཚོ་གིས་རྙེད་པ་ལ་བཞག་གི་མེད་མདོག་མདོག་འདྲ་བོ་ཅིག་དེ་ཡང་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་རྙེད་པའོ། ཡེ་ཤེས་དེས་རྙེད་པའམ་གྲུབ་པ་བསྟན་པ་ན་དེ་གྲུབ་རྒྱུ་ཞིག་བྱུང་ན། དེ་གྲུབ་རྒྱུ་ཞིག་བྱུང་ན། བདེན་གྲུབ་བོ་ཞེས་འཛིན་པ། བདེན་གྲུབ་བོ་ཞེས་འཛིན་པ་དགག་པའི་ཕྱིར། རང་གི་བདག་ཉིད་ཀྱིས་གྲུབ་པ་ནི་མ་ཡིན་ནོ་ཞེས་གསུངས་པས། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་དོན་དམ་བདེན་པ་བཞེད་ན། བདེན་གྲུབ་ཏུ་འགྱུར་བས་དེ་ཤེས་བྱ་མ་ཡིན་པར་སློབ་དཔོན་འདིའི་ལུགས་སུ་སྨྲ་བ་ནི་ལུགས་འདིས་མཉམ་གཞག་གིས་རྙེད་ཀྱང་བདེན་པ་མ་གྲུབ་པར་བཤད་པའི་དོན་ཡེ་མ་རྟོགས་བཞིན་དུ། མཁས་པའི་ལུགས་ཉམས་སུ་འཇུག་པའོ། འོ་འདི་རེད་ཤག་ད་རྟགས་ལ་ང་ཚོ་མཁས་པ་སུ་རེད། ལོ་ཙཱ་བའི་ལུགས་བྱས་ན། འཕགས་པའི་མཉམ་གཞག་ལ་ཡུལ་མེད་ཡིན་པ་རེད་བ། འཕགས་པའི་མཉམ་གཞག་གིས་རྙེད་རྒྱུ་ཞིག་བྱུང་ན་ཁོ་བདེན་པ་གྲུབ་འགྲོ་གི་རེད། རིགས་པའི་དཔྱད་བཟོད་དུ་གྲུབ་འགྲོ་གི་ཡོད་བ། འདི་གའི་དགག་བྱ་ང་ཚོ་ཁ་ཐུག་ཡོད་བ། འོ་འདི་དགོངས་པ་བཞེས་དང་། ག་རེ་ཟ། ལུགས་འདིས་མཉམ་གཞག་གིས་རྙེད་ཀྱང་བདེན་པ་མ་གྲུབ་པར་བཤད་པའི་དོན་ཡེ་མ་རྟོགས་བཞིན་དུ་མཁས་པའི་ལུགས་ཉམས་སུ་འཇུག་པའོ། ཡ་ད་དེ་བ་ཞིག་བཞག་གི་ཡིན་པས་ནི། ད་མཁྲེགས་པོ་འདུག